ད་ས་བཅད་བཞི་པ། རྣམ་པའི་རབ་དབྱེ་དེ་རེད་འདུག་བ། ད་རྣམ་པའི་རབ་དབྱེ་དེ་ལ། ད་ལྟ་ང་ཚོ་གནས་དང་པོ་ནང་ལ་རྣམ་པའི་རབ་དབྱེ་དང་འགྲོ་སྟངས་གཅིག་པ་རེད། གནས་དང་པོའི་གི་རྣམ་པའི་རབ་དབྱེ་དེ། ད་ཁམས་18་པ་དེ་རྣམ་པའི་རབ་དབྱེ་བྱས་ནས། ཨ་ནི་བརྒྱུད་དེའི་དབང་དུ་བྱས་ནས་བརྒྱད། བྱང་ནས་22་ཡོད་པ། འོ་ན་དེ་དང་རིགས་པ་འགྲོས་གཅིག་པ་དེ་གཞན་ལའང་རིགས་འགྲེ་བར་བྱའོ། ད་འདི་ག་ཚོད་ལ་རབ་དབྱེ་དྲུག་འདྲ་ཅིག་ཡོང་གི་རེད། ད་དབང་པོ་22་དེ་རབ་ཏུ་དབྱེ་དགོས་རེད་བ། འོ་འདུག་བྱས་དུས་ད་འདི་རེད། བྱས་ཙང་དང་པོ་དེ་ལ་ཡང་བཞི་པ་རྣམ་པའི་རབ་དབྱེ་བཤད་པ་ནི། དབང་པོ་དེ་དག་ལས་གཅིག་ཏུ་ཟག་པ་དང་བཅས་པ་ནི་དོ། ཟག་པ་མེད་པ་ནི་དོ་ཞེ་ན་ཟེར། ད་ང་ཚོ་ལས་སླ་པོ་རེད་འདུག་གནས་དང་པོ་ཟག་བཅས་ཟག་མེད་ཚར་ཚར་བ། བྱས་ཙང་གནས་དང་པོ་ཡག་པོ་ཅིག་རྩོད་མེད་ན་དེ་ནི་གནས་གཉིས་པ་དེ་ཡང་འགྲོ་དཀའ་བོ་ཅིག་ཡོང་གི་རེད། བྱས་འདི་ཡིན་དུས་ཟག་བཅས་ཟག་མེད་སྐོར་ལ་འགྲོ་ཚར་བ། ད་དབང་པོ་22་ནི་ག་ཚོད་འགྲོ་ཚར་བ། ད་དབང་པོ་22་ནང་ལོགས་ལ་ཡ་ཟག་བཅས་ཡིན་མཁན་མཐའ་གཅིག་ཏུ་ཟག་བཅས་ཡིན་མཁན་ག་ཚོད་ཡོད་རེད། ཨ་ནི་ཟག་བཅས་ཟག་མེད་གཉིས་ཀ་ཡིན་མཁན་ག་ཚོད་ཡོད་རེད། མཐའ་གཅིག་ཏུ་ཟག་མེད་ཡིན་མཁན་བརྩི་རུང་ག་ཚོད་ཡོད་རེད་ཟེར་ན་རྣམ་པ་དབྱེ་དགོས་རེད། དེ་རེད་ད། གཅིག་ཏུ་ཟག་པ་དང་བཅས་པ་ནི་དོ་ག་ཚོད་ཡོད་རེད། ཨ་ནི་ཟག་པ་མེད་པ་ནི་དོ་ཞེ་ན། གསུམ་ནི་དྲི་མ་མེད། དེ་རེད་ད། ད་གསུམ་ནི་དྲི་མ་མེད་ཟེར་ཡ་གི་དང་པ་ལ་ང་ཚོ་ཐོབ་གོ་མི་སློབ་ལམ་ལ་གོ་གསུམ་ཡིན་ལབ་ཚར་ཡིན་པ། ཁ་སང་འདིའི་གོང་ལ་ག་རེ་རེད་ཟེར་དུས། ག་རེ་རེད། དྲི་མེད་དབང་པོ་གསུམ་ག་རེ་བཞག་དགོས་རེད་ཟེར་དུས་བྱས་ཙང་དྲི་མེད་དབང་པོ་གསུམ་དེ་རེད་བ། ཨ་ནི་མཐོང་ལམ། སྒོམ་ལམ། མི་སློབ་ལམ་གྱི་གསུམ་པོ་དེ་གི་ཚོགས་པ་ནི་ཡོད་པའི་ད་ཟེར་ན་ཡང་མི་འདུག་གདགས་གཞི་དབང་པོ་དགུ་དེ། མཐོང་ལམ་གྱི་ཚོགས་པ་ནི་ཡོད་པའི་ཟེར་ན་ཡང་མི་འདུག་གདགས་གཞི་དབང་པོ་དགུ་པོ་དེ་མི་ཤེས་པ་ཀུན་ཤེས་པ། ཨ་ནི་སྒོམ་ལམ་ཚོགས་པ་ནི་ཡོད་པ་དེ་ག་རེ་ཀུན་ཤེས་པ། མི་སློབ་ལམ་ཚོགས་པ་ནི་ཡོད་མཁན་དགུ་པོ་དེ་ཀུན་ཤེས་ལྡན་མིན་ལྔ་པོ་ལབ་ཚར་བ། ད་དེ་ཚོ་མཁན་དེ་གསུམ་པོ་དེ་མཐའ་གཅིག་ཏུ་ཟག་མེད་རེད། བྱས་ཙང་ང་ཚོ་དབང་པོ་22་བརྩི་ཡིན་དེ་ལ་ཡང་རྣམ་གཞག་གི་དབང་པོ་དང་ལ་ཡང་བརྒྱད་བརྩི་གི་ཡོད་བ། དད་སོགས་དབང་པོ་ལྔ་དང་ཟག་མེད་ཀྱི་དབང་པོ་གསུམ་ལབ་གི་ཡོད་བ། འོ་ད་མི་ཤེས་པ་ཀུན་ཤེས་པ་ཀུན་ཤེས་པ་ཀུན་ཤེས་ལྡན་མིན་དབང་པོ་གསུམ་པོ་དེ་ལ་མཐའ་གཅིག་ཏུ་ག་རེ་ཡིན་པས་ཁྱབ་རེད། ཟག་མེད་ཡིན་པས་ཁྱབ་རེད། འོ་མཐའ་གཅིག་ཏུ་ཟག་མེད་ཡིན་པ་ག་ཚོད་འདུག་གསུམ། འོ་གསུམ་ནི་དྲི་མ་མེད། ད་རྩ་བ་གང་ལ་འགྲོ་དགོས་རེད་དོ། གསུམ་ནི་དྲི་མ་མེད་གསུམ་དེ་ཁྱད་ཞུགས་ཟེར་ན། ཟག་མེད་ཀྱི་དབང་པོ་གསུམ་དེ་ཆོས་ཅན། ད་འོ་ན་ཟག་མེད་ཀྱི་དབང་པོ་གསུམ་དེ་མིང་བཏགས་ཞོག་ཟེར་ན། མི་ཤེས་པ་ཀུན་ཤེས་པ་ཀུན་ཤེས་པ་ཀུན་ཤེས་ལྡན་མིན་དབང་པོ་གསུམ་དེ་ཆོས་ཅན། འོ་ན་མཐའ་གཅིག་ཏུ་ཟག་མེད་རེད། ད་མཐའ་གཅིག་ཏུ་ཟག་བཅས་ཡིན་པ་ག་ཚོད་ཡོད་རེད་ཟེར་ན། དེ་རེད་ད། གཟུགས་ཅན་དང་སྲོག་དང་སྡུག་བསྔལ་དག་བཅུ་ཡོང་གི་འདུག་བ། དབང་པོ་22་ནང་ལ་གཟུགས་ཅན་གྱི་དབང་པོ་བདུན་ཡོད་རེད། དབང་པོ་22་ནང་གཟུགས་ཅན་གྱི་དབང་པོ་བདུན་ལབ་དུས་སྐབས་ལ་གཟུགས་ཡོད་མཁན་གྱི་དབང་པོ་ག་ཚོད་ཡོད་རེད་ཟེར་ན། བདུན་ཡོད་རེད། མིག་སོགས་དབང་པོ་ལྔ་དང་གཅིག་ཨ་ནི་ཕོ་དབང་། མོ་དབང་། འོ་བདུན་པོ་དེ་གཟུགས་ཅན་གྱི་དབང་པོ་བདུན་རེད། འོ་དེ་ཡིན་དུས་དེ་བདུན་པོ་དེ་ལ་མཐའ་གཅིག་ཏུ་ཟག་བཅས་ཡིན་པས་ཁྱབ་རེད། དྲན་སོང་ཨ། དེ་ནས་སྲོག་གི་དབང་པོ་དང་སྡུག་བསྔལ་དག་ཟེར་དུས་སྐབས་ལ་སྡུག་བསྔལ་ལ་གཉིས་ཡོད་རེད། ཁ་སང་ང་ཚོ་ཚོར་བ་རིགས་ལྔ་བཤད་ཚར་བ། སྡུག་བསྔལ་གྱི་དབང་པོ་དང་ཡིད་མི་བདེ་གཉིས་ཡོད་རེད་བ། འོ་ད་སྡུག་བསྔལ་གྱི་དབང་པོ་ལ་ཡང་ཟག་བཅས་ཡིན་པས་ཁྱབ་རེད། ཡིད་མི་བདེ་ལ་ཡང་ཟག་བཅས་ཡིན་པས་ཁྱབ་རེད། ད་ཡིད་བདེ་དང་བདེ་བ་དང་བཏང་སྙོམས་དེ་ཚོ་ལ་ཡང་ཟག་མེད་ཀྱི་ཚོགས་པ་ནི་ཡོད་མཁན་ཟག་མེད་ཆགས་འགྲོ་གི་རེད་བ། འོ་དེ་བསམ་བཏང་ཡ་རེད། བྱས་ན་དེ་ཡིན་དུས་ད་ལྟ་ང་ཚོ་མཐའ་གཅིག་ཏུ་ཟག་བཅས་ཡིན་ག་ཚོད་འདུག་བཅུ། དབང་པོ་22་ནང་ལོགས་ལ་ཡང་མཐའ་གཅིག་ཏུ་ཟག་བཅས་ཡིན་མཁན་བཅུ་དེ་ཤོག་ཟེར་ན་གཟུགས་ཅན། སྲོག་དང་སྡུག་བསྔལ་དག་འོ་ན་དེ་རེད། གཟུགས་ཅན་ཟེར་དུས་གཟུགས་ཅན་གྱི་དབང་པོ་ག་ཚོད་ཡོད་རེད། བདུན་རེད། བདུན་རེད་ཚར་སོང་ཨ། བདུན་ག་རེ་བཞག་སོང་། ཨ་ནི། འོ་བདུན་དེ་ཆོས་ཅན། དེ་ནི་དེ་སྒང་ལ་ག་རེ་བཞག་སོང་། སྲོག་གི་དབང་པོ། དེ་སྒང་ལ་སྡུག་བསྔལ་གྱི་དབང་པོ་གཉིས་ཡོད་རེད་བ། སྡུག་བསྔལ་དག་ཟེར་དུས་སྡུག་བསྔལ་གཉིས་ཡོད་རེད་བ། འོ་དེ་བཅུ་པོ་དེ་ལ་མཐའ་གཅིག་ཏུ་ག་རེ་ཡིན་པས་ཁྱབ་སོང་། ཟག་བཅས་ཡིན་པས་ཁྱབ། ག་སོ་སོ་རྩ་བ་བྱས་ནས་སྡུག་བསྔལ་དག་ཟག་དང་བཅས་ཏེ། དགུ་རྣམ་གཉིས། ད་ད་གིན་ང་ཚོ་བཅུ་བྱས་པ་གཅིག་འགྲོ་ཚར་ཡིན་པ། གསུམ་བྱས་པ་གཅིག་འགྲོ་ཚར་ཡིན་པ། ད་ག་ཚོད་ལྷག་སོང་། དགུ་ལྷག་རེད་བས། འོ་ད་22་ནང་ལོགས་ག་ཚོད་འཐེན་དགོས་རེད། 13་འཐེན་དགོས་རེད་བ། 13་འཐེན་དགོས་རེད། མཐའ་གཅིག་ཏུ་ཟག་མེད་ཡིན་མཁན་གསུམ། མཐའ་གཅིག་ཏུ་ཟག་བཅས་ཡིན་མཁན་10། བྱས་ནས་13་འགྲོ་ཚར་སོང་བ། ད་ག་ཚོད་ལྷག་སོང་། འོ་དགུ་པོ་དེ་ལ་ཨ་ནི་རྣམ་པ་གཉིས་ཟེར་དུས་ཟག་བཅས་ཟག་མེད་གཉིས་ཀ་བརྩི་རུང་གི་རེད། ད་དགུ་ནང་ལ་ག་རེ་ལྷག་བསྡད་ཡོད་རེད་ཟེར་དུས་དད་སོགས་དབང་པོ་ལྔ་ལྷག་བསྡད་ཡོད་བ། འོ་དེ་རེད། ད་དེ་མ་ཡིན་གྱི་ད་གིན་ང་ཚོ་ཚོར་བ་ནང་ལ་ག་ཚོད་ལྷག་བསྡད། གསུམ་ལྷག་བསྡད་ཡོད། གསུམ། བདེ་བ་གཉིས་དང་བཏང་སྙོམས་གཉིས། གསུམ་དེ་བྱས་ན་ག་ཚོད་རེད་སོང་། བརྒྱད་རེད་ཚར་སོང་ང་། དད་སོགས་དབང་པོ་ལྔ་སྒང་ལ་ཡང་ད་དབང་པོ་22་ཁྲ་ལམ་ལམ་ཆགས་ཡ་ཡོད་གི་རེད། ད་དེ་མེད་ན་ཡང་དེ་འགག་འགྲོ་གི་རེད། བྱས་ན་ད་དེ་གི་13་ཕར་སྤེལ་དགོས། དད་སོགས་དབང་པོ་ལྔ་ལྷག་བསྡད་ཡོད་རེད། ཚོར་བའི་དབང་པོ་ལྔ་ནི་སྡུག་བསྔལ་དག་གཉིས་འགྲོ་ཚར་རེད། ད་བདེ་བ་གཉིས་དང་བཏང་སྙོམས་གསུམ་ལྷག་བསྡད་ཡོད། དེ་གསུམ་ཡང་བརྒྱད་སོང་ནས་བརྒྱད། ད་གཅིག་ལྷག་སོང་། གཅིག་ག་རེ་ལྷག་བསྡད་ཡོད་རེད། ཡིད་ཀྱི་དབང་པོ། འོ་དེ། ད་དེ་དགུ་པོ་དེ་ལ་ད་གིན་ནང་བཞིན་གཅིག་པ་རེད། ཟག་བཅས་ཚོགས་པ་ནས་ཡོད་མཁན་དེ་ལ་ཟག་བཅས། ཟག་མེད་ཀྱི་ཚོགས་པ་ནས་ཡོད་མཁན་དེ་ལ་ཟག་མེད། ཅེས་འདི་ཡིན་དུས་ཟག་བཅས་ཟག་མེད་གཉིས་ཀ་བརྩི་རུང་ག་རེད་འདུག་དགུ་རྣམ་གཉིས་ཟེར་ད་དེ་རེད། ཡ་ད་མར་ཀློག་བཞག་གིན་ད། འདུ་ཤེས་ན་ཟེར་བས་ད་དེ་ནི་མར་ཀློག་བཞག་འགྲིག་གི་འདུག་བཤད་མ་ཐག་པའི་ཟེར་ན་འདས་མ་ཐག་པ། འདས་མ་ཐག་པའི་ཤེས་པའི་ད་ད་གིན་ང་ཚོ་ཟག་མེད་ཀྱི་དབང་པོ་གསུམ་གྲངས་ཀ་བརྩི་ཡོད་ནི་ད་གིན་འགྲོ་ཚར་སོང་ང་། དེ་ལ་ཡང་དེ་རེད། འདས་མ་ཐག་པའི་ཤེས་ག་འདས་མ་ཐག་པའི་ཤེས་པའི་མི་ཤེས་པ་ཀུན་ཤེས་པ་ཞེས་པ་ལ་སོགས་པ་གསུམ་ནི་གཅིག་ཏུ་དྲི་མ་མེད་པ་ནི་ཟག་མེད་ཁོ་ན་ཡིན་ནོ། དེ་འགྲོ་ཚར་བ་ཅིག་གསུམ་ནི་ཟག་མེད། གསུམ་ནི་དྲི་མེད་ཟེར་བས། དེ་ཚིག་འགྲེལ་དེ་བྱེད། ད་ག་རེ་ཟེར་སོང་། གཟུགས་ཅན་དང་སྲོག་དང་སྡུག་བསྔལ་དག་ཟེར་དེ་རེད། མིག་ལ་སོགས་པའི་དབང་པོ་གཟུགས་ཅན་བདུན་དང་སྲོག་གི་དབང་པོ་དང་ཡིད་མི་བདེ་བ་དང་སྡུག་བསྔལ། སྡུག་བསྔལ་དག་བཅུ་ནི། སྒོམ་སྤང་ཡིན་པས་གཅིག་ཏུ་ནི་ཟག་པར་བཅས་པ་ཡིན་ནོ། སྒོམ་སྤང་ཡིན་ན་ཟག་བཅས་ཡིན་མི་ཆགས་རེད་བ། འདུག་བྱེད། ད། ཨ་ནི་ག་རེ་རེད། ད་ལྷག་མ་ག་ཚོད་དགུ་དེ་རེད་བས། ཡིད་དང་བདེ་བ་དང་ཡིད་བདེ་དང་བཏང་སྙོམས་དང་དད་སོགས་ལྔ་སྟེ་དགུ་ནི་ཟག་བཅས་ཟག་མེད་རྣམ་པ་གཉིས་ཀ་ཡིན་ཏེ། ལམ་གསུམ་གྱི་ཚོགས་པ་ནི་ཡོད་པ་ཟག་མེད་ན་ཟེར་དུས་ལམ་གསུམ་དེ་མཐོང་ལམ་སྒོམ་ལམ་མི་སློབ་ལམ་གྱི་ཚོགས་པ་ནི་ཡོད་པའི་དེ་དགུ་པོ་དེ་ལ་གདགས་གཞིའི་དབང་པོ་དགུ་དེ་ཡིན་པ། ཨ་ནི་ཟག་མེད་ཡིན་མི་ཆགས་ཀྱི་རེད་བ། འདུག་སེ། གཞན་དག་ནི་ཟག་བཅས་ཡིན་མི་ཆགས་རེད་ཟེར་དུས་ད་ང་ཚོ་ཚོགས་སྦྱོར་མན་ཆད་ལ་ཡོད་ཟེར་ན་ག་རེ་ཆགས་འགྲོ་གི་རེད། ཟག་བཅས་ཡིན་མི་ཆགས་ཀྱི་རེད་བ། འདུག་སེ། ཡང་ད་འདི་རབ་དབྱེ་དེ་འགྲོ་ཚར་བ་ཟག་བཅས་ཟག་མེད་རབ་དབྱེ་དེ་ཚར་ཚར། ད་དེ་ག་དོགས་གཅོད་མར་ཀློག་བཞག་འགྲིག་གི་འདུག་ཁ་ཅིག་དད་སོགས་ལྔ་ཡང་གཅིག་ཏུ་ཟག་མེད་ཁོ་ན་ཡིན་ནོ་ཞེས་ཟེར་བ་ནི་མ་ཡིན་ཏེ། ལུང་གཞི་ལས། སེམས་ཅན་འཇིག་རྟེན་དུ་སྐྱེ་ཞིང་འཇིག་རྟེན་དུ་རྒ་བ་རྣམས་ལ་དབང་པོ་རྣོན་པོ་དག་ཀྱང་ཆད། དབང་པོ་འབྲིང་པོ་དག་ཀྱང་ཆད། དབང་པོ་རྟུལ་པོ་དག་ཀྱང་ཆད་སོ་ཞེས་ཆོས་ཀྱི་འཁོར་ལོ་མི་བསྐོར་བའི་དུས་སུ་གསུངས་པའི་ཕྱིར་དང་ཡང་། གཞན་ཡང་མདོ་ལས་ངས་ཇི་སྲིད་དུ་དབང་པོ་ལྔ་པོ་འདི་དག་གིས་ཀུན་འབྱུང་བ་དང་མི་སྣང་བ་དང་རོ་མྱང་བ་དང་ཉེས་དམིགས་དང་ངེས་པར་འབྱུང་བ་ཡང་དག་པར་ཇི་ལྟ་བ་བཞིན་མ་ཤེས་པ་དེ་སྲིད་དུ་ང་འཇིག་རྟེན་ལྷ་དང་བཅས་པ་བདུད་དང་བཅས་པ་ཚངས་པ་དང་བཅས་པ་དེའི་གཞུང་དང་། བྲམ་ཟེ་སྐྱེ་དགུ་དང་བཅས་པ་ལྷ་དང་མིར་བཅས་པ་འདི་ལས་གྲོལ་བ་དང་ངེས་པར་འབྱུང་བ་དང་མི་བདེན་པ་དང་བྲལ་བ་དང་ཕྱིན་ཅི་ལོག་དང་བྲལ་བའི་སེམས་ཀྱིས་མང་དུ་གནས་པར་མི་འགྱུར་རོ་ཞེས་པ་ལ་སོགས་པ་གསུངས་པའི་ཕྱིར་དང་། གལ་ཏེ་ཟག་མེད་ཡིན་ན། དད་སོགས་དབང་པོ་ལྔ་དེ་རེད་བ། ཟག་མེད་ཡིན་ན་ཉེས་དམིགས་ལ་སོགས་པ་བརྟག་པར་མི་རིགས་པའི་ཕྱིར་རོ། འོ་ན་མདོ་ལས། གང་ལ་དབང་པོ་ལྔ་པོ་འདི་དག་ཐམས་ཅད་དུ་ཐམས་ཅད་མེད་པ་དེ་ནི་ཕྱི་རོལ་སོ་སོ་སྐྱེ་བོ་གི་ཕྱོགས་ལ་སྣང་བས་ངག་སྨྲའོ་ཞེས་འབྱུང་བ་ཇི་ལྟ་བུ་ཞེ་ན། དེ་ནི་འཕགས་པའི་གང་ཟག་རྣམ་པར་གཞག་པ་ལམ་གསུམ་གྱི་དད་པ་ལ་སོགས་པའི་དབང་དུ་བྱས་ནས་གསུངས་པའོ། ད་དེ་གི་དད་སོགས་དབང་པོ་ལྔ་གཅིག་ཏུ་ཟག་མེད་གསུང་ཡག་གི་ལུང་གཞི་དང་དེ་འདྲ་ཞིག་སྐད་ཆ་བཤད་ཀྱི་འདུག་བ། འོ་འདི་ནང་ལ་གསུང་ཡག་འདི་བྱས་ན་མཐོང་ལམ་མི་སློབ་ལམ་ད་གིན་ང་ཚོ་ཡ་གི་རྩ་བ་དེ་ཡོད་བ། ག་རེ་ཟེར་སོང་། མཐོང་སྒོམ་མི་སློབ་ལམ་ལ་སྒོ་གསུམ་ཡིན་གསུངས་དུས་ག་ལ་ཡང་། མཐོང་ལམ་དང་མི་སློབ་དང་སྒོམ་ལམ་གྱི་ཚོགས་པ་ནི་ཡོད་པས་ཟེར་ན་མི་འདུག་གདགས་གཞི་དད་སོགས་དབང་པོ་ལྔ་པོ་དེ་ལ་ག་རེ་རེད། ཟག་བཅས་ཡིན་པས་ཁྱབ་པ་སྐད་ཆ་མ་གཏོགས་སྤྱིར་བཏང་དད་སོགས་དབང་པོ་ལྔ་ལ་ཟག་བཅས་ཡིན་པས་ཁྱབ་ཀྱི་མ་རེད། དེ་ནི་འཕགས་པའི་གང་ཟག་རྣམ་པར་གཞག་པ་ལམ་གསུམ་གྱི་དད་པ་ལ་སོགས་པའི་དབང་དུ་བྱས་ནས་གསུངས་པའམ། ཡང་ན་དགེ་རྩ་ཀུན་ཏུ་སྤྱད་པ་ལ་ཕྱི་རོལ་སོ་སོ་སྐྱེ་བོ་སོ་སོ་སྐྱེ་བོ་ཞེས་གསུངས་པའི་ཕྱིར་རོ། ད་མ་གོ་བ་ཅིག་ཞུ། ད་འདི་ཡིག་ཆུང་ཀློག་མ་གོ་བ་ཅིག་ད་ཡ། རབ་དབྱེ་གཉིས་པ་འདི་ག་རེ་རེད། རྣམ་སྨིན་ཡིན་མིན་གྱི་རབ་དབྱེ་ད་དེ་རེད་ད། ད་སྲོག་ནི་རྣམ་སྨིན་དེ་རེད་ད། དབང་པོ་22ནང་ལོགས་ལ་ཡང་མཐའ་གཅིག་ཏུ་རྣམ་སྨིན་ཡིན་མཁན་ག་རེ་བཞག་དགོས་རེད་ཟེར་ན། སྲོག་གི་དབང་པོ། དབང་པོ་22ནང་ལོགས་ལ་ཡང་ག་རེ་ལབ་སོང་། སྲོག་གི་དབང་པོ་དེ་ལ་མཐའ་གཅིག་ཏུ་རྣམ་སྨིན་ཡིན་པར་བྱེད། ཡ། ད་དེ་ནི་མ་འོག་ལ་མ་རྩ་བ་མ་འགྲོ་གི་འདུག་བ། 12གཉིས་རེད་དོ། ཐ་མ་བརྒྱད་དང་ཡིད་མི་བདེ་མ་གཏོགས་པ་དེ། ད་འདི་ཚོ་འོག་ལ་མ་ཀློག་བཞག་འགྲིག་གི། ད་དང་པོ་ཨ་ལས་སྲོག་གི་དབང་པོ་མཐའ་གཅིག་ཏུ་རྣམ་སྨིན་བཞག་པ་ཡིན། ད་དེ་གང་ལ་དོགས་གཅོད་དང་མང་པོ་ཅིག་ཡོང་བསྡད་གི། འདི་མ་ཀློག་ཞུ། ཡང་འདི་དག་ལས་སྲོག་ནི་གཅིག་ཏུ་རྣམ་པར་སྨིན་པ་ཁོ་ན་ཡིན་ཏེ། མཐོ་རིས་ན་དགེ་བ་ཟག་བཅས་ཀྱི་རྣམ་སྨིན། ད་མཐོ་རིས་ཀྱི་སྲོག་གི་དབང་པོ་ཡིན་ན་དགེ་བ་ཟག་བཅས་ཀྱི་ལས་ཀྱི་རྣམ་སྨིན་ཆགས་བསྡད་ཡོད་རེད། ངན་སོང་གསུམ་ན་ལ་སྐྱེ་བ་བླང་མཁན་གྱི་སྲོག་གི་དབང་པོ་ཡིན་ན་མི་དགེ་བའི་ལས་ཀྱི་རྣམ་སྨིན་གྱི་ཕུང་པོ་རེད་དེ་ཨ་ཡོད། དགེ་མི་དགེ་ལས་ཀྱིས་འཕངས་པའི་ད་བཀོད་པ་རེད་དེ་རེད་ད། ད་དུ་སྲོག་ནི་རྣམ་སྨིན་ད་དེ་ལ་ཡང་རྟགས་གསལ་བཏང་བ་རེད་བ། ནི་སྲོག་ཡིན་རྣམ་སྨིན་ཡིན་པས་ཁྱབ་ཀྱི་རེད་པས། ཁྱབ་ཀྱི་ཡོད་ན་ད་དེ་རྟགས་གསལ་བཏང་བ་ནི་བསྟན་བཅོས་ལས་ཟེར་དེ་ཕལ་ཆེར་ཞེ་དྲག་བཤད་མཛོད་ཆེན་པོ་མིན་འགྲོ། དེ་ལས་ཚེ་དང་འདུ་བྱེད། ཚེ་ཡི་འདུ་བྱེད་དག་ཇི་ལྟར་འཇུག་པར་བྱེད་ཅེ་ན། ད་ཚེ་ཡི་འདུ་བྱེད་འཇུག་པ་དང་སྟོང་པ་ཡོད་རེད་བ། འཇུག་པར་བྱེད་ཅེ་ན། དགེ་སློང་དག་དགྲ་བཅོམ་པ་ལ་རྫུ་འཕྲུལ་དང་ལྡན་པའི་སེམས་ལ་དབང་ཐོབ་པའི་དགེ་འདུན་ནམ་གང་ཟག་ལ། ད་དགྲ་བཅོམ་པ་དེ་ཚོ་གིས་ད་སེམས་ཅན་གྱི་དོན་དག་ལ་ཡང་ཕན་ཐོགས་པ་ཡོད་ན་སྲོག་འཇོག་བྱས་ནས་ཕར་ཚེ་རིང་རུ་བསྲིང་གི་ཡོད་རེད་བ། ཨ་ནི་དེ་ཕན་ཐོགས་མེད་པ་ཡིན་ན་ཁོ་ཚོས་འདུ་བྱེད་སྟོང་འགྲོ་གི་ཡོད་རེད་བ། ཇི་ལྟར་ཚེ་འཇུག་ཡ་ལ་ག་རེ་ཡོད་རེད་ཟེར་ན། ཕར་ཚེ་བསྡད་ཡ་ལ་ཚེ་རིང་རུ་བཏང་ཡ་ལ་ག་རེ་ཡོད་རེད་ཟེར་ན། ཇི་ལྟར་དགེ་སློང་ དགྲ་བཅོམ་པ་གི་རྫུ་འཕྲུལ་དང་ལྡན་པའི་སེམས་ཅན་སེམས་ལ་དབང་ཐོབ་མཁན་ཚོ་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་བྱས་ན། ད་དགེ་འདུན་ཡིན་ནའི་འདྲ། གང་ཟག་ཡིན་ནའི་འདྲ། ཁོང་ཚོ་ལ་ཡང་ལྷུང་བཟེད་དང་ཆོས་གོས་སམ་དགེ་སྦྱོང་གི་ད་འཚོ་བའི་ཡོ་བྱད། ད་ང་ཚོ་འཚོ་བའི་ཡོ་བྱད་13་ཟེར་འདུལ་བ་ནས་བཤད་པའི་འཚོ་བའི་ཡོ་བྱད་13་ཡོད་རེད་བ། འཚོ་བའི་ཡོ་བྱད་13། ལྷག་པའི་ཡོ་བྱད་13། ཨ་ནི་མཁོ་བའི་ཡོ་བྱད་13་དེ་འདྲ་བརྩི་ཡ་ཡོད་རེད། འོ་ད་གཞན་དག་གཞན་དག་ཟེར་དེ་འདྲ་ཡོད་རེད་བ། དེ་འདྲའི་གི་ཨ་ནི་འཚོ་བའི་ཡོ་བྱད་གང་ཡང་རུང་བ་ཞིག་ཕུལ་ནས། དེ་བསམས་ཏེ་རབ་མཐའ་ཡི་བསམ་གཏན་བཞི་པ་ལ་སྙོམས་པར་འཇུག་ཅིང་། ད་རབ་མཐའ་བསམ་གཏན་བཞི་པ་ཟེར་ང་ཚོ་ཡ་གི་ག་རེ་ཟེར་དགོས། མཐར་གནས་སྙོམས་འཇུག་དགུ་སྐད་ཆ་བཤད་དེ་སླེབས་ཀྱི་རེད་བ། བསམ་གཏན་བཞི་དང་གཟུགས་མེད་བཞི་ལ་ཡ་ཨ་ནི་ག་རེ། ལུགས་མཐུན་དུ་མཉམ་པར་འཇུག་ཅིང་། ལུགས་མཐུན་དང་ལུགས་མི་མཐུན་གྱི་མཉམ་པར་འཇུག་ནས་ཡང་འཇུག་བསམ་གཏན་དང་པོ་ནས་བསམ་གཏན་བཞི་པ་བར་དུ་སྙོམས་པར་འཇུག་དེ་ནས་བསམ་གཏན་བཞི་པའི་སེམས་དེ་ལ་ཡང་ག་རེ་བཞག་གི་རེད། རབ་མཐའ་བསམ་གཏན་བཞི་པ་བཞག་གི་མ་རེད། དེ་འདྲ་ཅིག་ལ་ཡུལ་དྲན་ནས་རབ་ཀྱི་མཐའ་ཡི་བསམ་གཏན་བཞི་པ་ལ་སྙོམས་པར་འཇུག་ཅིང་། དེ་ལས་ལངས་ནས་བདག་གི་ལོངས་སྤྱོད་ཀྱི་རྣམ་པར་སྨིན་པ་གང་ཡིན་པ། འོ་ད་དེ་འདྲ་ཡ་ཕུལ་བཞག་མཁན་གྱི་ལོངས་སྤྱོད་ཀྱི་རྣམ་པར་སྨིན་པ་གང་ཡིན་པ་དེ་ཚིག་གི་རྣམ་པར་སྨིན་པ་ལ་ཕར་འགྱུར་ཡག་གི། ཤེས་སོང་། ལོངས་སྤྱོད་ཀྱི་རྣམ་པར་སྨིན་པ། སོ་སོ་གི་ལོངས་སྤྱོད་ཟེར་དུས་ག་ལ་ཡ། འཇིག་རྟེན་ནང་ལ་ང་བསྡད་པའི་རིང་དེ་ལ་ཟ་ཡ་འཐུང་ཡ་གོན་ཡ་བེད་སྤྱོད་བཏང་ཡ་ཚང་མ་ལོངས་སྤྱོད་ཀྱི་རྣམ་སྨིན་གྱི་རྣམ་སྨིན་ད་དགེ་བ་བསགས་པའི་འབྲས་བུ་རེད་བ། འོ་དེ་བཞིན་དེ་འདྲའི་གི་ལོངས་སྤྱོད་ཀྱི་རྣམ་སྨིན་དེ་འདྲ་ལྷག་བསྡད་མཁན་དེ་ཚོ་ཚང་མ་ཕར་ག་རེ་ཟེར་དགོས་རེད། ཚིག་གི་རྣམ་པར་སྨིན་པ་ལ་ཕར་འགྱུར་བྱས་ནས། འོ་དེ་ཚིག་གི་རྣམ་པར་སྨིན་པ་གྱུར་ཅིག་སྙམ་དུ་སེམས་བསྐྱེད་པ་ཅན་གྱི་ཚིག་ཏུ་ང་ཚིག་ཏུ་ཡང་སྨྲ་བར་བྱས་ནས། དེ་ཡི་ལོངས་སྤྱོད་ཀྱི་རྣམ་པར་སྨིན་པ་གང་ཡིན་པ་དེ་ཚིག་གི་རྣམ་པར་སྨིན་པར་འགྱུར་རོ་ཞེས་འབྱུང་བས། དགྲ་བཅོམ་པ་ལ་ཚིག་སེམས་པ་དེས་གང་གི་རྣམ་སྨིན་དུ་འགྱུར་ཏེ། བྱས་ན་དགྲ་བཅོམ་པ་ལ་ཕར་ཚིག་སེམས་ཡ་འདུག་ད་ཚིག་སེམས་ཡ་ཡོད་ན་ཁོ་རྣམ་སྨིན་རེད་དེ་མི་འདུག་ཟེར་བ་ད་དེ་རེད་ད། བྱས་ན་མཚུངས་ལྡན་ལས་གཞན་པའི་རྣམ་པར་སྨིན་པ་ནི། ད་མཚུངས་ལྡན་སེམས་སེམས་བྱུང་གི་རྣམ་སྨིན་ཡིན་ངེས་ཅན་དང་མཚུངས་ལྡན་མ་ཡིན་པའི་ད་རྣམ་སྨིན། ལྡན་མིན་འདུ་བྱེད་དང་དེ་འདྲའི་གི་རྣམ་སྨིན་ཡོད་རེད་བ། གཟུགས་ཅན་གྱི་རྣམ་སྨིན་ཡོད་རེད་བ། བྱས་ན་མཚུངས་ལྡན་ལས་གཞན་པའི་གི་རྣམ་པར་སྨིན་པ་ནི། ཨ་ནི་འདོད་དགུར་སྔོན་དུ་མི་འགྱུར་བ་ཞེ་ན། དེ་འཇུག་པར་འདོད་ན་གནས་པ་དང་། གནས་པ་ཟེར་ནི་ཕར་འཇུག་པར་བྱེད། ཨ་ནི་གཏོང་བར་འདོད་ན་ཕར་གཏོར་བར་བྱེད་ཅེ་ན། ཤེས་སོང་། འཇུག་པར་འདོད་ན་གནས་པར་བྱེད་པ། གཏོང་བར་འདོད་ན་འདོར་བར་བྱེད་པ། ད་ཅིག་ང་ཚོ་ཅིག་ཕན་ཐོགས་མི་འདུག་ན་སེམས་འཇུག་ཕན་ཐོགས་ཡོད་ན་འཇུག་པར་འདོད་པ་ཡིན་ན་སེམས་ཕར་གནས་ཡ་ག་སུ་གི་ཕར་གནས་ཡ་བྱེད། ད་གིན་ལབ་པ་དེ་བྱེད། ད་ཡང་ཕན་ཐོགས་མེད་ན་གཏོང་བར་འདོད་པ་ཡིན་ན་འདོར་བར་བྱེད་ནས། ཨ་ནི་སུ་འདོར་བ་དེ་ནི་བཤད་ཀྱི་འདུག་བ། བྱས་ཙང་དེ་ཡིན་དུས་ག་རེ་ཟེར་སོང་། མཚུངས་ལྡན་ལས་གཞན་པའི་རྣམ་སྨིན་ནི། འདོད་དགུ་སྔོན་དུ་མི་འགྱུར་བ་ཞེ་ན། མཚུངས་ལྡན་ལས་གཞན་པའི་རྣམ་སྨིན་ནི། འདོད་དགུ་སྔོན་དུ་མི་འགྱུར་བ་ཞེ་ན། ཨ་ནི་ག་རེ་ཟེར་སོང་། དེ་འཇུག་པར་འདོད་ན། ད་འདོད་དགུ་ཟེར་དུས་ག་ལ་སོ་སོ་འདོད་པ་གང་ཡོད་བྱེད་ཡ་དེ་རེད་བ། ང་ཚོ་ཡ་གི་དང་མ་ལ་སྒྲ་དེ་ག་རེ་རྣམ་སྨིན་མ་ཡིན་པའི་སྐད་ཆ་བཤད་ཡོད་བ། འདོད་དགུར་སྤྱོད་དགོས་རེད་ཟེར་ཡིན་པ། སྐད་ཆེར་རྒྱག་ཡིན་དྲན་ན་ཁོ་ཆེར་རྒྱག་ཐུབ་ཀྱི་རེད། རྒྱ་ཆུང་རུ་རྒྱག་དགོས་དྲན་ན་ཁོ་སོ་སོ་ཀུན་སློང་ག་རེ་ཡོད་དེ་བྱེད་ཐུབ་ཀྱི་ཡོད་རེད། རྣམ་སྨིན་ཡིན་ན་དེ་འདྲའི་དབང་སྒྱུར་བྱེད་ཐུབ་ཀྱི་ཡོད་མ་རེད། ཅེས་འདོད་དགུར་སྤྱོད་ཐུབ་ཀྱི་ཡོད་མ་རེད། བྱས་ན་དེ་འདྲ་ཡིན་སོང་ཙང་ད་ལྟ་སྲོག་ལ་ཡ་དེ་འདྲ་བྱེད་ཐུབ་ཀྱི་འདུག་ཨ། དེ་ཡིན་ན་ཁོ་རྣམ་སྨིན་མ་ཡིན་པ་ཆགས་འགྲོ་གི་འདུག་ད་དོགས་གཅོད་རེད་ཤག་ད་དེ་ལ་ཡ་ལན་བྱེད་ཡ་དེ་ལ་ཁ་ཅིག་ན་རེ་གི་དེ་ནི། སྒོ་གསུམ་གྱི་ལས་དགེ་བ་ཟག་བཅས་དེ་ཡི་མཐོང་ཆོས་ཀྱི་ལས་ཀྱི་རྣམ་སྨིན་ཁོ་ན་ཡིན་ནོ་ཞེས་ཟེར་རོ། ད་ཁ་ཅིག་ཅིག་གིས་དེ་འདྲའི་གི་དགྲ་བཅོམ་པ་གིས་ག་ལབ་སོང་། འོ་འདུག་ཟེར་ན་ད་བསམ་གཏན་བཞི་པ་ལ་ཡ་མཉམ་པར་འཇུག་གི་བྱས་ནས་དེ་འདྲའི་གི་དགེ་འདུན་དང་གང་ཟག་ལ་ཡ་ཨ་ནི་ལྷུང་བཟེད་དང་ཆོས་གོས་ལ་སོགས་པ་ཡ་ཕུལ་བྱས་ནས་དེ་འདྲའི་གི་ནི་ག་རེ་ཟེར་ཚེ་ཡི་རྣམ་སྨིན་ལོངས་སྤྱོད་ཀྱི་རྣམ་སྨིན་དེ་ཚེ་ཡི་རྣམ་སྨིན་དུ་སྦྱོར་བ་སྦྱོར་རོ་སྙམ་པ་དེ་འདྲའི་གི་བྱས་ནས་ནི་རྣམ་སྨིན་ཅིག་ཡོད་རེད་བ། མཐོང་ཆོས་མྱོང་འགྱུར་ལས་ཀྱི་རྣམ་སྨིན་རེད་མ་གཏོགས། དེ་འདྲའི་གཞན་དག་གང་ཡང་མ་རེད། ཁ་ཅིག་གཅིག་ལན་དེ་འདྲ་རྒྱག་གི་འདུག་བ། ཡང་ཁ་ཅིག་གཉིས་པ་དེ་ག་ལབ་སོང་། དགྲ་བཅོམ་པ་ཐམས་ཅད་ལ་ཚེ་སྲིང་དུ་ཡོད་པ་མ་ཡིན་གྱི། ཚེ་བར་ད་ལྟ་འཕངས་པའི་གི་ཚེ་དེ་ལོ་60་ཐམ་པ་བསྡད་ཡ་ཡོད་ན་ཁོ་60་ཐམ་པ་མ་གཏོགས་60་བསྡད་ཡ་གི་ཚེ་དེ་70་བསྡད་ཡ་བཟོ་ཐུབ་ཡ་ཡོད་མ་རེད། འོ་ན་ཨ་ནི་དགྲ་བཅོམ་པ་ཚེ་སྲིང་ཡ་ཡོད་ངེས་ཟེར་ག་རེ་རེད་ཟེར་དུས། ད་ཚེ་ལྷག་ཧ་མ་ཚེ་ལྷག་ཡོད་པ་དེ་སུ་མཐུ་རྒྱབ་བྱས་ནས་ཐོད་ཁ་རྒྱབ་ནས་རྒྱབ་བྱས་ནས་ཧ་མ་ཚེ་ལྷག་ལོ་60་བསྡད་མཁན་ཅིག་ལ་ཡ་དོན་མེད་ཀྱི་ལོ་50་ལ་ཤི་འགྲོ་ཡ་ཡིན་ན་ད་ལོ་10་ལྷག་དེ་ཡོད་རེད་བ། དེ་སུ་མཐུ་རྒྱབ་བྱས་ནས་ཚེ་འདི་ལ་སུ་བེད་སྤྱོད་བཏང་བྱས་ནས་དེ་འདྲ་ཡོད་རེད། ཞེས་དེ་ཡིན་ན་དེ་འདྲ་ཡིན་ན་རྣམ་སྨིན་གྱི་འབྲས་བུ་རེད་དེ་མི་འདུག་བ། དེ་འདྲ་ཡོད་རེད། ཁ་ཅིག་གིས་དགྲ་བཅོམ་པ་ཐམས་ཅད་ལ་ཚེ་ཡི་སྲིང་དུ་ཡོད་པ་མ་ཡིན་གྱི་སྔོན་ཚེ་མ་ཟད་པའི་ཨ་ནི་ག་ཟེར་བར་མ་དོར་དོན་མེད་དུ་ཤི་འཕོས་ཏེ་ཚེ་ཡི་ལྷག་མ་ལུས་པ་དག་ད་ད་གིན་ང་ཚོ་དགེ་འདུན་གྱི་ཡོ་བྱད་ཡ་དགེ་འདུན་དང་གང་ཟག་ལ་ཡ་ཕུལ་བྱས་ནས་འོ་ད་དེ་རིང་གི་སུ་འབྲིང་པ་ཟེར་དུས་ག་ལས་ཚེ་འདི་ལས་སུ་ཐོད་ཁ་རྒྱག་ནས་པ་སུ་འབྲིང་བྱས་ནས་འོ་དེ་འདྲ་ཡོད་རེད། འབྲིང་པར་འདོད་དེ་དེ་ལྟར་ན་ལོངས་སྤྱོད་ཀྱི་རྣམ་པར་སྨིན་པ་ཚེ་འགྱུར་རོ་ཞེས་བྱ་བ་ནི། སྔར་གྱི་རྣམ་པར་སྨིན་པ་ཨ་ནི་སྨོན་ལམ་གྱིས་སུ་འབྲིང་པར་བྱས་པ་ལ་ དེ་ཡི་རྣམ་པར་སྨིན་པ་ཞེས་བཏགས་པ་ཉིད་དུ་ཤེས་སོ། འདུག་ཅིག་ད་ཁ་ཅིག་གསུམ་པ་ག་རེ་རེད་ཤག་བཙུན་པ་གཡུང་དྲུང་གིས་ལན་ག་རེ་བརྒྱབ་སོང་ཟེར་ན། བཙུན་པ་གཡུང་དྲུང་ནི་བསམ་གཏན་སྟོབས་ཀྱིས་གཟུགས་ན་སྤྱོད་པའི་འབྱུང་བའི་ཚེ་ན་ཐོན་པ་དང་མངོན་དུ་བྱེད་དོ། དེ་ཡི་སྟོབས་ཀྱིས་ཚེ་རིང་བ་དང་ཐུང་བ་བྱེད་པ་དེ་ནི་རྣམ་སྨིན་མ་ཡིན་ནོ། འོ་ན་ག་རེ་རེད་ཟེར་ཏེ་ལོངས་སྤྱོད་ཀྱི་རྣམ་པར་སྨིན་པ་ཚེ་འགྱུར་རོ་ཞེས་བྱ་བ་ནི་བཏགས་པ་བ་དང་། སྲོག་གི་དབང་པོ་རྣམ་སྨིན་དུ་བཤད་པ་གཙོ་ཆེ་བས་བཤད་དོ་ཞེས་འཆད་དོ། དེ་ཡང་ཅིག་གོ་རྒྱུ་འདྲ་ཞིག་འདུག་བ། སྲོག་ནི་རྣམ་སྨིན་དེ་ནི་ག་ཟེར་ལ་སྲོག་ནི་རྣམ་སྨིན་12་གཉིས་ཟེར་བ། སྲོག་ནི་རྣམ་སྨིན་ཟེར་ཡ་དེ་གཙོ་ཆེ་བའི་དབང་དུ་བཤད་པ་རེད་མ་གཏོགས། གཙོ་བོ་དེ་ལ་ད་གཙོ་ཆེ་བ་སྲོག་ཡི་རྣམ་སྨིན་ཡིན་པས་ཁྱབ་པ་གང་ཡང་ཡོད་མ་རེད། འོ་འདི་འདྲའི་ཅིག་རྒྱག་ཡོང་གི་འདུག་བ། ཡང་ད་ཡིག་ཆུང་ཀློག་མི་དགོས་ཅིག་ད་འདི་ཟེར་ཁྱོད་རང་ཚོ་མ་ཀློག་ན་མི་དགོས་ཡ་ཆེ་མི་འདུག་དེ་བཞིན་དུ་ཚུར་ལྟུང་བའང་བསམ་གཏན་བཞི་པ་ལ་སྙོམས་པར་ཞུགས་པ་ལས་ལངས་ནས་ཡོ་བྱད་གང་ཡང་རུང་བ་དགེ་འདུན་ནམ། དགེ་འདུན་ལ་ཡང་ཕུལ་བྱས་ནས་བདག་གི་ཚེ་ཡི་རྣམ་སྨིན་གང་ཡིན་པ་དེ་ལོངས་སྤྱོད་ཀྱི་རྣམ་སྨིན་དུ་གྱུར་ཅིག་སྙམ་དུ་སེམས་བསྐྱེད་ཀྱི་ཚིག་ཏུ་སྨྲས་པས་གཏོང་བར་བྱེད་དོ། དེ་ཡང་གསོན་པས་གཞན་ལ་ཕན་པ་དང་དགོས་པ་མ་མཐོང་ཞིང་ད། ཚེ་བསྲིང་ཡ་དེ་དགོས་པ་མཐོང་ནས་ཚེ་བསྲིང་བ་བྱེད། ད་ཡང་གསོན་པོ་བསྡད་བྱས་ནས་གཞན་ལ་ཕན་པ་དང་དགོས་པ་མ་མཐོང་ཞིང་རང་གི་ལུས་ནད་ལ་སོགས་པ་ལྟ་བུ་ཡང་མནར་བྱས་ནས་དེ་འདྲའི་གི་དཀའ་ངལ་ཡོད་པ་ཡིན་ན་མཐོང་ན་ཚེ་ནི་གཏོང་དགོས་རེད་ཟེར་ན། ཁོ་ཚེ་མ་བསྡད་པ་བྱས་ནས་ཤི་འགྲོ་ཡ་དེ་རེད། ད་གཏོང་བ་ཟེར་གི་རེད་བ། ཚེ་གི་འདུ་བྱེད་གཏོང་བ་ཟེར་ལབ་གི་རེད་བ། ལུང་རྣམ་འབྱེད་ལས། མཚམས་གཅོད་འདི་ལ་ལས་བྱས་ཤིང་། ལམ་ལའང་ཤིན་ཏུ་བསྒོམས་ན་ནི། ཚེ་ཟད་པ་ལ་འགག་འགྱུར་ཏེ། དཔེར་ན་ནད་དང་བྲལ་བ་བཞིན་ཞེས་གསུངས་པ་ལྟ་བུའོ། འཇུག་པ་ཟེར་ག་རེ་ཟེར་ན་གཞན་གྱི་དོན་དུ། བསྟན་པ་གནས་པ་ལ་སོགས་པ་མཐོང་ནས་གཞན་དོན་དུ། ད་དེ་འདྲའི་གི་གཞན་དོན་དང་ཨ་ནི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་གི་ཐབས་པ། འདི་འདྲའི་གི་ཆེད་དུ་མཐོང་དགོས་པ་མཐོང་བ་ཡིན་ན། ཨ་ནི་བདུད་དང་མི་སྦྱོར་བའི་གི་དགྲ་བཅོམ་པ། བདུད་དང་མི་སྦྱོར་བའི་དགྲ་བཅོམ་པ་ཟེར་ཏེ་དགྲ་བཅོམ་དབང་པོ་རྣོན་པོ་ཟེར་གི་ཡོད་རེད་བ། བདུད་དང་སྦྱོར་བའི་དགྲ་བཅོམ་བདུད་དང་མི་དགྲ་བཅོམ་པ་ཟེར་དགྲ་བཅོམ་དབང་པོ་རྣོན་པོ་གི་ཁྱད་པར་གསུངས་པ་རེད་བ། བདུད་དང་མི་སྦྱོར་བའི་གི་དགྲ་བཅོམ་པའི་གི་ཕོ་མོ་གཉིས་ཀ་ག་རེ་ཟེར་སོང་། བདུད་དང་མི་སྦྱོར་བའི་དགྲ་བཅོམ་ཕོ་མོ། གཉིས་ཀ་ཡི་ཆ་ལས་རྣམ་པར་གྲོལ་བ་དག་གིས་གླིང་གསུམ་གྱི་མི་ཡི་ནང་ན་ཚེ་བསྲིང་བར་བྱེད་དོ། དེའི་བྱེད་མཁན་དེ་ག་རེ་ལབ་སོང་། གནས་བརྟན་16་ལ་སོགས་པ་དག་པ་བཞག་འདུག་བ། ད་ལྟ་བར་དུ་བཞུགས་ཏེ་ཡོད་གསུང་གི་ཡོད་རེད་བ། འདུག་ཟིན། འོ་ན་ལུང་ཕྲན་ཚེགས་བཅོམ་ལྡན་འདས་ཀྱིས་སྲོག་གི་འདུ་བྱེད་དག་བྱིན་གྱིས་བརླབས་ནས་ད་ཅི་སངས་རྒྱས་བཅོམ་ལྡན་འདས་ཀྱི་དབང་དུ་བྱས་པ་ཡིན་ན་ཡང་ཅི་ན་ཚེ་བསྲིང་ཡ་ཡོད་པ་དེ་ཡང་བ། དགོངས་པ་མ་རྫོགས་པ་བྱས་ནས་དཔེ་ཅན་ཡངས་པ་ཅན་ཡིན་ན་ཅི་ལ་ཡ་ཟླ་བ་གསུམ་ཚེ་གི་བྱིན་གྱིས་བརླབས་ནས་ཕར་བཞུགས་པར་གཟིགས་པ་དེ་བཞུགས་ཡ་ག་རེ་ཟེར་དུས་ག་ལ་ཡ་འཆི་བདག་གི་བདུད་སྤངས་ཚར་བ། འོ་ད་དེ་གི་ག་རེ་ཟེར་རྟགས་འདྲ་ཅིག་མ་སོང་ན། བཅོམ་ལྡན་འདས་ཀྱིས་ཡང་སྲོག་གི་འདུ་བྱེད་དག་བྱིན་གྱིས་བརླབས་ནས་ཚེ་ཡི་འདུ་བྱེད་དག་གཏོང་ངོ་ཞེས་གསུངས་པས། ཨ་ནི་ཨ་ལས་འདི་ལ་རྩོད་པ་གཞན་དག་ཅིག་རེ་ཞིག་ཚེ་དང་སྲོག་གཉིས་ལ་ཁྱད་པར་ཅི་ཞིག་ཡོད་ཅེ་ན། སྤྱིར་བཏང་སྲོག་ནི་ཚེ་ཡིན་དྲོད་དང་རྣམ་ཤེས་རྟེན་གང་ཡིན་པའོ་ལབ་པ་རེད་བ། ད་སྲོག་དང་ཚེ་གཉིས་ལ་ཁྱད་པར་ག་རེ་ཡོད་རེད་ལབ་དུས། ཡང་ཁ་ཅིག་ན་རེ་གི་ཁྱད་པར་ཅུང་ཟད་ཅིག་མེད་དེ་ཡེ་ཤེས་ལ་འཇུག་པ། ད་ང་ཚོ་མངོན་པ་སྡེ་བདུན་གྱི་ནང་ལ་ཡེ་ཤེས་ལ་འཇུག་པའི་གཞུང་ནང་ལོགས་ལ་ཡང་སྲོག་གི་དབང་པོ་གང་ཞེ་ན་ཁམས་གསུམ་པའི་ཚེ་ཡིན་ནོ། ད་སྲོག་གི་ཚེ་ནི་དྲོད་དང་རྣམ་ཤེས་རྟེན་གང་ཡིན་པ་གསུངས་པ་ནང་བཞིན་བྱས་ནས་སྲོག་དང་ཚེ་གཉིས་ལ་ཁྱད་པར་མེད་གསུངས་ཡང་གཅིག་ཅིག་ཞེས་བཤད་པའི་ཕྱིར་རོ་ཞེས་བྱེ་བྲག་ཏུ་སྨྲ་བས་ཟེར་རོ། ཡང་ཁ་ཅིག་ན་རེ་ག་ལ་ཟེར་སྔོན་གྱི་ལས་ཀྱི་འབྲས་བུ་ནི་ཚེ་ཡིན་ལ། ཚེ་དང་སྲོག་ཟེར་དུས་ག་ལ་ཡ། སྔོན་གྱི་རྣམ་སྨིན་དགེ་མི་དགེ་གི་ལས་ཀྱི་འབྲས་བུ་དེ་ལ་ཚེར་བྱེད། ད་ལྟའི་ལས་ཀྱི་འབྲས་བུ་ཕར་རིགས་མཐུན་གནས་པ་བྱས་ནས་ཕར་བསྡད་དེ་ངས་དེ་ལ་ག་རེ་རེད། ད་ལྟའི་ལས་ཀྱི་འབྲས་བུ་ཟེར་དུས་ད་ལྟ་ང་ཚོའི་ཚེ་འདི་བསྡད་པའི་རིང་ལ་ཡང་ཁ་ལག་ཟ་དང་འཕྲོད་བསྟེན་གང་ཅིའི་ཐོག་ལ་ཡང་ཁོ་ཕར་འཚོ་ཡ་བྱོས་རོགས་བ་དེ་བསྡད་ཐུབ་ཡ་དེ་ག་རེ། ཚེ་འདི་གི་ང་ཚོ་ལུས་འཚོ་ཡ་དང་ལུས་གནས་ཡ་ལ་ཡང་ཁོ་མཐུན་རྐྱེན་སྦྱར་བྱས་ནས་འཕྲོད་བསྟེན་བྱེད་ཡ་དང་ཨ་ནི་ག་རེ་ཟེར་དགོས་རེད། གོས་ལོག་དང་ཟ་ཡ་དང་བསྡད་ས་ཁྱད་པར་ལ་ཡོད་རེད་བ། དེ་འདྲའི་གི་ཕར་བསྡད་ཐུབ་མཁན་དེ་ག་རེ་ལབ་སོང་། སྲོག་རེད་བྱས། སྔོན་གྱི་ལས་ཀྱི་འབྲས་བུ་དེ་ལ་ཡང་ཚེ་ཟེར་དེ་འདྲའི་ཡང་ཁྱད་པར་ཤེས་མཁན་འདུག་བ། རིམ་པ་དེ་ལས་ཀྱི་མཐུས་རིགས་མཐུན་གནས་པ་བྱས་ཨ་ནི་འདུག་བྱས། དུས་གསུམ་གྱི་བར་དུ་འཚོ་བའི་ཞེས་ཟེར་རོ། དུས་གཞན་གྱི་བར་དུ་འཚོ་བའི་ཞེས་ཟེར། དག་ཅིང་མང་པོའི་ཚིག་གིས་བསྟན་པ་ནི། ཚེ་སྲོག་གི་འདུ་བྱེད་ཀྱི་སྐད་ཅིག་མ་མང་པོའི་རྒྱུན་ལ་གཏོང་རྒྱུ་བྱེད་ཅིང་སྐད་ཅིག་མ་གཅིག་ལ་ནི་དུས་ཐུང་བས་གཏོང་བ་དང་བྱིན་གྱིས་བརླབས་པ་མེད་པའི་ཕྱིར་རོ། ཡང་ཁ་ཅིག་ན་རེ་གཅིག་གིས་དེ་དག་གི་འདུ་བྱེད་ཀྱི་རྒྱུན་མང་པོ་ནང་ལ་ཚེ་སྲོག་གི་གར་ཚེ་སྲོག་གི་ཞེས་པའི་ཕྱི་རོལ་པས་བཏགས་པ་ལྟ་བུའི་རྫས་གཅིག་པུ་ནི་མེད་དོ་ཞེས་བསྟན་པའི་ཕྱིར་དག་ཅེས་མང་པོ་ཡི་སྒྲ་མི་བྱེད་ཟེར་རོ། ད་འགྲིག་གི་འདུག་ཡ། ད་གལ་ཏེ་བཅོམ་ལྡན་འདས་ཀྱིས་ཅི་ཡི་ཕྱིར་སྐུ་ཚེ་གཏོང་བ་དང་བྱིན་གྱིས་བརླབས་པ་དག་མཛད་ཅེ་ན། ད་སྐུ་ཚེ་བཅོམ་ལྡན་འདས་དགོངས་པ་མྱ་ངན་ལས་འདས་ཡ་དང་ཡ། ཡངས་པ་ཅན་ལ་ཟླ་བ་གསུམ་ལ་སོགས་པའི་ཚེ་བྱིན་གྱིས་བརླབས་བྱས་ནས་བཞུགས་ཡ་དེ་ག་རེ་རེད་གསུངས་པ་ཡིན་ན། བྱས་ཙང་སྐུ་ཚེ་ལ་མངའ་བརྙེས་ཤིང་། འོ་ན་སྐུ་ཚེ་ལ་མངའ་བརྙེས་པ་ཚེ་ལ་མངའ་བརྙེས་པ། འོ་དེ་རྟགས་བསྟན་དགོས་པ་རེད་ཅེ་ན། འདུག་ཅེ། དེ་ཕྱིན་ཆད་གདུལ་བྱ་ཡི་དོན་མེད་པའི་ཕྱིར་ད་དགུང་ལོ་80་བར་དུ་བཞུགས་བྱས་ནས་དེ་ཕན་ཆད་ལ་ཡང་དངོས་ཀྱི་གདུལ་བྱ། ད་ཁོ་རྫོགས་འགྲོ་ཡ་ཡིན་སོང་ཙང་ཁོ་དེ་ལས་དཔག་པའི་གི་ཨ་ནི་ཁོ་ག་རེ་ཟེར་དགོས་རེད། ད་བཞུགས་ནས་སྐལ་བ་དེ་མེད་ཡིན་སོང་ང་རང་ཚོ་ལ་དེ་དངོས་སུ་ད་ཆོས་ཉན་ནས་དེ་འདྲའི་སྐལ་བ་དེ་མེད་པ་ཡིན་སོང་དེ་གི་གདུལ་བྱ་དངོས་ཀྱི་གདུལ་བྱ་དེ་རྫོགས་འགྲོ་ཡ་ཡིན་སོང་ཙང་ཨ་ནི་སྐུ་ཚེ་འདུ་བྱེད་སྟོངས་འགྲོ་ཟེར་གྱི་རེད་བ། བྱས་ཙང་དེའི་ཕྱིན་ཆད་གདུལ་བྱ་ཡི་དོན་མེད་པའི་ཕྱིར་ད་རྩྭ་མཆོག་གྲོང་ནང་ལོགས་ལ་ཡང་གྲོང་ཁྱེར་རྩྭ་ཅན་དུ་སྐུ་ཡི་འདུ་བྱེད་བཏང་ལ། ཚེ་ལ་མངའ་བརྙེས་པ་དང་། ཚེ་ལ་མངའ་བརྙེས་པ་དེ་ག་འདྲ་རེད་གསུངས་གསུངས་དུས་ག་ལ་ཡ། ཅེས་སངས་རྒྱས་བཅོམ་ལྡན་འདས་གང་ཡང་ངེད་ཀྱི་རྫུ་འཕྲུལ་གྱི་རྐང་པ་བཞི་པོ་དེ་དག་ལ་བསྒོམས་པ་དག་གིས་འདོད་ན། བསྒོམས་པ་དག་གིས་ད་སོ་སོའི་འདོད་པ་ཡོད་ན། བསྐལ་པ་ནས་བསྐལ་པ་ལ་ཕར་བཞུགས་པ་ཡིན་ན་ཡང་། རྫུ་འཕྲུལ་གྱི་རྐང་པ་ལ་ཡང་དབང་ཐོབ་པ་ཡིན་སོང་ཙང་བསྐལ་པ་ནས་བསྐལ་པ་བར་བཞུགས་པ་ཡིན་ན་བཞུགས་ཐུབ་ཀྱི་རེད་ཟེར་ནས་མི་བརྗེད་པ་དམ་བཅའ་བ། བྱས་ན། བཞུགས་པར་བྱའོ་ཞེས་པའི་དམ་བཅའ་བ་དེ་ཡང་སྒྲུབ་པའི་ཆ་དང་བྱས་ན་དེ། སྐུ་ཚེ་ལ་མངའ་བརྙེས་པའི་རྟགས་འདྲ་ཞིག་སྟེ། འོ་ད་དེ་ལ་དགོས་སྒྲུབ་པའི་ཕྱིར་རོ། ཡངས་པ་ཅན་དུ་ཟླ་བ་གསུམ་བྱིན་གྱིས་བརླབས་ཏེ་བཞུགས་སོ་གསུང་གི་འདུག་བ། བྱས་ན་ཡངས་པ་ཅན་དུ་ཟླ་བ་བྱིན་དེ་ཙམ་གྱིས་རབ་བཟང་རྨིས་པས་སོ་ལབ་དུས་ཡངས་པ་ཅན་དུ་སྐུ་ཚེ་ཟླ་བ་གསུམ་བྱིན་གྱིས་བརླབས་ནས་བཞུགས་པའི་ག་རེ་ཟེར་དུས་ག་ལ་ཡང་སངས་རྒྱས་ཀྱི་དངོས་ཀྱི་གདུལ་བྱ་ཐ་མ་ཀུན་ཏུ་སྦྱོར་བ་རབ་བཟང་། འོ་ད་དེ་ལྷག་ཏུ་ཡོད་ས་རེད་བ། ད་ལོ་རྒྱུས་བཤད་དུས་ག་ལ་ཀུན་ཏུ་ནས་ད་སྙུང་གཞི་བཞེས་ནས་སུ། རྩྭ་མཆོག་གྲོང་ལ་ཕེབས་ཁ་གི་ཕེབས་ལམ་ད་དེ་བ་ཡངས་པ་ཅན་ལ་ཕྱིན་ཟླ་བ་གསུམ་བཞུགས་ནས་དེ་ག་རེ་ཟེར། ཅི་ད་ལྟ་སྐུ་དངོས་ཀྱི་གདུལ་བྱ་གི་ཐ་མ། ཀུན་ཏུ་སྦྱོར་བ་རབ་བཟང་། དེ་ད་བཏུལ་ཡག་གི་ཟེར་ན་མི་འདུག་ཁོ་ལྷག་ཏུ་ཡོད་སོང་ད་དེ་སངས་རྒྱས་བཅོམ་ལྡན་འདས་དང་འཕྲད། སངས་རྒྱས་བཅོམ་ལྡན་འདས་ཆོས་གསུངས། ཆོས་གསུངས་པ་ལ་བརྟེན་ནས་བདེན་པ་མཐོང་། ཚུལ་བཞིན་སྒོ་ནས་བསྙེན་པར་རྫོགས་ནས་དགྲ་བཅོམ་པའི་ས་ལ་བཀོད། དེ་རྗེས་ནས་ནི་ཀུན་བཅོམ་ལྡན་འདས་ད་ག་རེ་ཟེར་དགོས་རེད། སྐུ་དངོས་ཀྱི་གདུལ་བྱ་གི་ཐ་མ་དེ། འོ་དེ་ཚོ་ཀུན་ཏུ་བཟང་པོ་ག་རེ་ཟེར་སོང་། ཀུན་ཏུ་སྦྱོར་བ་རབ་བཟང་ལ་ཡ། འོ་ན་དུ་སི་བདེན་པ་བསྟན་བྱས་ནས། ཚུལ་བཞིན་སྒོ་ནས་བསྙེན་པར་རྫོགས་ནས་དགྲ་བཅོམ་པའི་གོ་འཕང་ཐོབ་བྱས་ནས་དེ་ནས་ཨ་ནི་མྱ་ངན་ལས་འདས་པ་རེད་ད་དེ་ལབ་དགོས་ཤེས། དེ་ཙམ་གྱིས་རབ་བཟང་རྨིས་པས་སོ་གསུང་གི་འདུག་ཨ། ཟླ་བ་གསུམ་གྱི་རིང་དེ་ལ་ཡ། འོ་ན་དུ་སི་ཕྱིན། ད་བྱེ་བྲག་སྨྲ་བ་ན་རེ་གི་བདུད་བཞི་ལས་རྒྱལ་བར་བྱེད་ཚུལ་ཏེ། བདུད་བཞི་ལས་རྒྱལ་བར་བྱ་བའི་ཕྱིར་ཏེ། ད་བྱེ་བྲག་སྨྲ་བའི་གི་བདུད་བཞི་བྱུང་ཚུལ་ང་ཚོས་རིམ་པ་བྱས་ནས་བཤད་པ་རེད་བ། ད་དང་པོ་ག་རེ་བྱང་ཆུབ་ཤིང་གི་དྲུང་དུ་ནི། ཉོན་མོངས་པ་དང་ལྷ་ཡི་བུ་ཡི་བདུད་ལས་རྒྱལ་བ་ལ་ཟེར་དུས་ག་ལ་ཡ། ང་ཚོ་ག་རེ་རེད། སྲོད་ལ་བདུད་བཏུལ་ལབ་པ་རེད་བ། སྲོད་ལ་ཟེར་དུས་ག་ལ་ཡ། ས་ག་ཟླ་བའི་ཚེས་པ་15་གི་སྲོད་ཉི་མ་མ་དག་ཆུ་ཁ་ལ་མ་དེ་འདྲའི་གི་སྐབས་ལ་ཡ། ཨ་ནི་ག་རེ་རེད། བདུད་སྡིག་ཅན་ལ་སོགས་པའི་གི་ཁྲི་ཚོ་མང་པོ་གི་སངས་རྒྱས་བཅོམ་ལྡན་འདས་ལ་ཡ། བྱས་ནས་ག་རེ་ཟེར་དགོས་རེད། མཚོན་ཆ་གི་ཆར་ཕབ་པ། འོ་དེ་འདྲའི་བསྟོད་པ་རེད། ད་ག་རེ་ཟེར་གནང་བ་རེད། བྱས་པ་རེད། དེ་འདྲའི་གི་གནོད་པ་བྱས་པ་རེད། བར་དུ་གཅོད་པ་རེད། བར་དུ་གཅོད་པའི་སྐབས་ལ་ཡ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐུགས་བྱམས་པའི་ཏིང་ངེ་འཛིན་ལ་མཉམ་པར་བཞག་བྱས་ནས་དེའི་མཐུ་ལ་བརྟེན་ནས་ཨ་ནི་ག་རེ་རེད། བདུད་སྡིག་ཅན། བདུད་དགའ་རབ་དབང་ཕྱུག་ལ་སོགས་པའི་གི་ཁོང་ཚོ་གི་བྱས་ཙང་མཚོན་ཆ་ཆར་ཕབ་པ་ཐམས་ཅད་ཨ་ནི་བྱམས་པའི་ཏིང་ངེ་འཛིན་གྱིས་མཉམ་པར་བཞག་པའི་མཐུ་ལ་བརྟེན་ནས་མཚོན་ཆ་ཐམས་ཅད་མེ་ཏོག་གི་ཆར་ཕབ་པ་ལ་ཕར་བསྒྱུར་བ་རེད། བསྒྱུར་ནས་ཨ་ནི་བདུད་ཚང་མ་བཏུལ་བ་རེད། འོ་ན་ཐུགས་སྲོད་ལ་བདུད་བཏུལ་ཟེར་དེ་རེད། བདུད་དགའ་རབ་དབང་ཕྱུག་ལ་ལྷ་ཡི་བུ་ཡི་བདུད་ལ་སོགས་པ་བཏུལ་བ་ཡིན་སོང་ཙང་ག་འདྲ་སོང་། བྱང་ཆུབ་ཤིང་གི་དྲུང་དུ་ནི། ཉོན་མོངས་པ་དང་ལྷ་ཡི་བུ་ཡི་བདུད་ལས་རྒྱལ། ལྷ་ཡི་བུ་ཡི་བདུད་ལས་རྒྱལ་ཚུལ་དེ་སྲོད་ལ་བདུད་བཏུལ་དེ་བྱེད། དེ་ཡིན་པ། དེ་ནས། གང་ལ་མཉམ་པར་བཞག་ནས་ད། ག་རེ། ད་ཚོགས་ལངས་ནས་སྦྱོར་ལམ་བར་དུ་འགྲོ་བ་རེད་བ། འགྲོ་བྱས་ནས་ནི། མཉམ་པར་བཞག་ཐོ་རངས་སྦྱོར་ལམ་བར་བྱེད། ཨ་ནི་ག་རེ་གང་ལ་བྱེད། དེ་ནས་ཐོ་རངས་ལ་ཡང་མངོན་པར་རྫོགས་པའི་བྱང་ཆུབ་པ་རེད། བྱང་ཆུབ་ཡིན་དུས་ཉོན་མོངས་པའི་བདུད་ལས་ཨ་ནི་རྒྱལ་བ་རེད་བ། ཉོན་མོངས་པའི་བདུད་ལས་རྒྱལ་བ་བྱེད། འདུག་སེ་བྱང་ཆུབ་ཤིང་གི་དྲུང་དུ། སྲོད་དེ་ལ་ཡང་ལྷ་ཡི་བུ་ཡི་བདུད་བཅོམ། ཐོ་རངས་དེ་ལ་ཡང་ཉོན་མོངས་པའི་བདུད་བཅོམ་པ་རེད་བ། རིམ་པ་བྱས་ནས་ཡོད་པར་འགྲོ་གི་འདུག་འདི་བྱང་ཆུབ་ཀྱི་ཤིང་གི་དྲུང་དུ་ནི་ཉོན་མོངས་པ་དང་ལྷ་ཡི་བུ་ཡི་བདུད་ལས་རྒྱལ་ལོ་ཟེར་ཡ་དེ། ཐོ་རངས་དེ་ལ་ཡང་ལྷ་ཡི་བུ་ཡི་ཉོན་མོངས་པའི་བདུད་ལས་རྒྱལ། སྲོད་དེ་ལ་ཡང་ཨ་ནི་ག་རེ་ཟེར་སོང་ལྷ་ཡི་བུ་ཡི་བདུད་ལས་རྒྱལ་བར་བྱེད། ད་ཡངས་པ་ཅན་དུ་ད་གིན་ལབ་པ་ནང་བཞིན་བྱས་ནས། ཨོ། སངས་རྒྱས་སྐུ་དངོས་ཀྱི་གདུལ་བྱ། ག་རེ་ཟེར་སོང་གདུལ་བྱ་ཐ་མ་དེ་ལ་ཀུན་ཏུ་སྦྱོར་བ་རབ་བཟང་ལ་ཡང་ཆོས་བསྟན་ཡག་གི་ལྷ་དེ་ཡོད་པ་ཡིན་སོང་ཙང་ད་དེ་བསྟན་ཡག་གི་ཆེད་དུ་ལ་ཡང་སྐུ་ཚེ་ཟླ་བ་གསུམ་བྱིན་གྱིས་བརླབས་པ་རེད་བ། བྱིན་གྱིས་བརླབས་ནས་བཞུགས་པ་དེ་ལ་ཡང་ག་རེ་ཟེར་སོང་། འཆི་བདག་གི་བདུད་ལས་རྒྱལ་བ། བྱས་ཙང་འཆི་བདག་གི་བདུད་ཚེ་ལ་རང་དབང་ཡོད་པ། བྱས་ཙང་སྤྱིར་བཏང་རྫུ་འཕྲུལ་གྱི་རྐང་པ་བཞི་པོ་དེ་ལ་ག་ཚོད་དབང་ཐོབ་པ་ཡིན་སོང་ཙང་འདོད་པ་བྱེད་འོང་ན་བསྐལ་པ་ནས་བསྐལ་པ་བར་དུ་བཞུགས་ཡ་ཡོད་རེད་དེ་ཡིན་ན་ཡང་ཕྱི་ད། ད་གི་ཡངས་པ་ཅན་ལ་ཡང་སྐུ་དངོས་ཀྱི་གདུལ་བྱ་ཐ་མ་ཀུན་ཏུ་སྦྱོར་བ་རང་བཟང་དེ་ད་སྐུ་དངོས་ཀྱི་གདུལ་བྱ་ཐ་མ་དེ་ཆགས་བསྡད་ཡོད་པ་ཡིན་སོང་དེ་ནི་ཕ། སངས་རྒྱས་སྐུ་དངོས་ཀྱི་གདུལ་བྱ་དེ་ད་མེད་རོ། བྱས་ན་མེད་ཡིན་སོང་ད་བཞུགས་ཡག་གི་བཞུགས་དེ་ནས་སྐུ་སེམས་ཅན་གྱི་དོན་མཛད་ཡག་གི་དེ་མེད་པ་ཡིན་སོང་ཙང་སྐལ་བ་དེ་མེད་པ་ཡིན་སོང་ཙང་ཨ་ནི་དེ་མ་བཞུགས་པར་དེར་ད། དེ་ད་ཟླ་བ་གསུམ་གྱི་རིང་ལ་སྐུ་གཟུགས་བྱིན་གྱིས་བརླབས་པ་དེ་ག་རེ་ཆགས་སོང་། འཆི་བདག་གི་བདུད་ལས་རྒྱལ་བར་བྱེད། ད་རྩྭ་མཆོག་གྲོང་དུ། ད་དགོངས་པ་མྱ་ངན་འདས་ས་དེར་བ། རྩྭ་མཆོག་གྲོང་དུ་ཡང་ཨ་ནི་དགོངས་པ་མྱ་ངན་ལས་འདས་ཀྱི་སྐུ་གཟུགས་བཏང་བྱས་ནས་ཕུང་པོ་ཡི་བདུད། ད་ལྷག་མེད་མྱང་འདས་ཐོབ་པ་ལ་གོ་རོ་བ། ཕུང་པོའི་བདུད་ལས་རྒྱལ་བ། ད་བྱེ་བྲག་སྨྲ་བའི་ལུགས་བྱས་ན་ད་ཕུང་པོའི་བདུད་ལས་རྒྱལ་བའི་ཕྱིར་རོ་ཞེས་ཟེར་རོ། ཡ་ད་ང་ཚོ་དེ་རིང་གསུང་ནས་སྣང་མིན་ཟེར་དེ་གཅིག་ད་12་གཉིས་དེ། 12་དེ་ལ་ག་རེ་ཟེར་སོང་། 12་དེ་ལ་སྣང་མིན་ཡིན་པ་དང་མ་ཡིན་པའི་ཆ་གཉིས་ཟེར་ཡ་ཡོད་ཟེར་གི་རེད་བ། ད་12་དེ་ཞོག་ཟེར་ན་12་ག་རེ་བྱ་བྱ་ཟེར་ན། འདི་ལབ་གི་འདུག་བ། འདི་དབང་པོ་12་ནི་སྣང་མིན་དང་སྣང་མིན་མ་ཡིན་པ་གཉིས་ཀ་ཡོད་ནོ། 12་གང་ཞེ་ན། དད་པ་ལ་སོགས་པ་དགེ་བའི་དབང་པོ། དགེ་བའི་དབང་པོ་ཐ་མ་བརྒྱད་དང་། ཡིད་མི་བདེ་བ་མ་གཏོགས་པ་བསགས་འདུག་དེ་སོགས་དབང་པོ་ལྔ་པོ་དེ་ལ་དང་དབང་པོ་ཐ་མ་གསུམ་པོ་ད་བརྒྱད་པོ་དེ་ལམ་སང་ཅིག་དབང་པོ་བརྒྱད་པོ་དེ་ལ་དགེ་བ་ཡིན་པའི་ཕྱིར་རོ། དགེ་བ་ཡིན་ན་རྣམ་སྨིན་མ་ཡིན་པའི་ཕྱིར་རོ། རྣམ་སྨིན་ཡིན་ན་རྣམ་སྨིན་ལུང་དུ་མ་བསྟན་ཕྱིར། སེམས་ཅན་རྒྱུད་ལ་བསྟན་ཕྱིར་འབྱུང་ཟེར་དུས་རྣམ་སྨིན་དེ་ལ་ངོ་བོ་ལུང་མ་བསྟན། ཨ་ནི་ག་རེ། རྒྱུད་ཀྱིས་བསྡུས་པ། ཨ་ནི་ག་རེ་རྒྱུ་ལུང་དུ་བསྟན་པ་ཟེར་མ་རེད། སེམས་ཅན་རྒྱུད་ཀྱིས་བསྡུས་པ་རྒྱུ་ལུང་དུ་བསྟན་པ་རྣམ་པའི་ཁྱད་པར་གསུམ་ལྡན་བྱ་དགོས་རོ། ཁྱེད་རྣམ་སྨིན་ཡིན་ན་མི་དགེ་ག་ལུང་མ་བསྟན་ཡིན་དགོས་རོ། བྱས་ན། རྣམ་ཤེས་ཀྱི་དབང་པོ་བརྒྱད་པོ་དེ་ལ་ག་རེ་ཡིན་པའི་ཕྱིར། དགེ་བ་ཡིན་པའི་ཕྱིར་རོ། དགེ་བ་ཡིན་པ་ཆགས་པ་ཡིན་སོང་ཙང་། ག་རེ་རེད། རྣམ་སྨིན་མ་ཡིན་པའི་ཁྱབ་ཅིག་གཅིག་བྱས། ད་དེ་ཕར་སྤེལ་གྱི་ཡོད་རེད་ད། ཡིད་བདེ་དེ་ལ་ཡང་། རྣམ་སྨིན་མ་ཡིན་པའི་ཕྱིར་རོ། ཡིད་མི་བདེ་ལབ་ད། ཡིད་མི་བདེ་དེ་ལ་རྣམ་སྨིན་མ་ཡིན་པའི་ཕྱིར་རོ། ག་རེ་ཟེར་ན་ཡིད་མི་བདེ་དེ་ལ་ཡང་མིན་ན་དགེ་བ་ཡིན་དགོས་རེད། ཡང་མིན་ན་མི་དགེ་བ་ཡིན་དགོས་རེད། འོ་ད་དེ་རེད། བྱས་ཙང་དགུ་རེད་ཟེར་སོང་བ། དགུ་པོ་དེ་ལ་མཐའ་གཅིག་ཏུ་ག་རེ་ལབ་སོང་། རྣམ་སྨིན་མ་ཡིན་པའི་ཕྱིར་རོ། ད་དེ་མ་གཏོགས་པའི་གི། དེ་མ་གཏོགས་པ་ས་དེ་དེ་མ་གཏོགས་པའི་གི་སྲོག་གི་དབང་པོ་ལ་སྲོག་གི་དབང་པོ་ལས་གཞན་པ་རྣམས་ཏེ། ཡ། སྲོག་གི་དབང་པོ་ཕར་ཅིག་ཕུད་ཚར་གཉིས་ཚར་གཉིས་སྲོག་གི་དབང་པོ་ཕུད་ཚར་སོང་ང་། དེ་སྒང་ལ་ཡ། རྣམ་ཤེས་དབང་པོ་བརྒྱད་བྱས་ཡིད་མི་བདེ་བྱས་དགུ་ཡར་བརྒྱབ་ན་ག་ཚོད་རེད་སོང་། 10་དེ་ཕར་ཕུད་ཚར་སོང་ང་། ད་ལྷག་མ་ག་ཚོད་རག་སོང་། 12། འོ་ད་དེ་རེད་ད། 12་གཉིས་ཟེར་དུས་སྒང་ལ་ཡ། 12་དེ་ནང་ལ་ཡ། བྱས་ཙང་22་ནང་ག་རེ་ཕུད་དགོས་རེད་ཟེར། སྲོག་གི་དབང་པོ་ཕར་ཕུད། རྣམ་ཤེས་ཀྱི་དབང་པོ་བརྒྱད་དེ་ཕར་ཕུད། ཡིད་མི་བདེ་དེ་ཕར་ཕུད་ཡོང་དུས་10་ཕུད་ཚར་སོང་ང་། ད་ལྷག་མ་ག་ཚོད་ལྷག་སོང་། 12། 12་ནང་ལ་ག་རེ་ཡོད་རེད། སྟབས་བདེ་པོ་བྱས་ན་གཟུགས་ཅན་གྱི་དབང་པོ་བདུན་ཡོད་ཨ། དབང་པོ་ལྔ། ཕོ་དབང་མོ་དབང་གཉིས། གཟུགས་ཅན་དབང་པོ་བདུན་བྱས། ཡ། དེ་ནས་ག་རེ་ལྷག་བསྡད་ཡོད། ཚོར་བ་ནང་ལ་ཡིད་མི་བདེ་ཕུད་ཚར་ཡིན་པ། ཚོར་བ་ནང་ལ་ཡིད་མི་བདེ་ཕུད་ཚར་དེ་ཚོར་བ་གཞན་བཞི་ལྷག་བསྡད་ཡོད་རེད་བ། ད་བདུན་སྒང་ལ་བཞི་བརྒྱབ་ན་ག་ཚོད་རེད་སོང་། 11། ད་ག་རེ་ལྷག་བསྡད་ཡོད། ཡིད་ལྷག་བསྡད་ཡོད། ཡིད། ཡིད་ཀྱི་དབང་པོ་ལྷག་བསྡད་ཡོད། འོ་དེ་འདྲ་རྩིས་རྒྱག་དགོས་རེད། ཁོ་ལས་སླ་པོ་རེད་དོ། ཡིད་ཀྱི་དབང་པོ་ཡང་བརྒྱབ་སོང་། ད་ག་ཚོད་རེད་སོང་། 12་པོ་དེ་ལ་རྣམ་སྨིན་ཡིན་པ་ཡང་ཡོད་རེད། རྣམ་སྨིན་མ་ཡིན་པ་ཡང་ཡོད་རེད། དཔེར་ན་དབང་པོ་ལྔ་ནས་བྱས་ནས་ང་ཚོ་ཡ་གི་གནས་དང་པོ་ནས་འགྲོ་ཚར་ཡིན་པ། དབང་པོ་ལྔ་པོ་དེ་ལ་ཡང་རྒྱས་བྱུང་གི་དབང་པོ་ཡོད་རེད། རྣམ་སྨིན་གྱི་དབང་པོ་གཉིས་ཀ་ཡོད་ཟེར་ཡོད་བ། བྱས་ཙང་དབང་པོ་ལྔ་པོ་དེ་ལ་ཡང་རྒྱས་བྱུང་གི་དབང་པོ་ཡོད་རེད་དེ་རྣམ་སྨིན་མ་རེད། རྣམ་སྨིན་གྱི་དབང་པོ་ཡོད་རེད། བྱས་ཙང་དབང་པོ་ལྔ་ལ་བརྩི་བ་ཡིན། བྱས་ཙང་རྣམ་སྨིན་ཡིན་མཁན་དང་རྣམ་སྨིན་མ་ཡིན་མཁན་གཉིས་ཀ་བརྩི་ཡག་འདུག་འོ་ད་དེ་རེད་ད། འདུག་སེ་ཡ། དབང་པོ་ལས་གཞན་པ་རྣམས་ཏེ། གཞན་ནང་ལ་ག་ཚོད་ཡོད་རེད། 12་ད་ལྟ་རེད་ཚར་སོང་ང་། ད་དད་སོགས་བརྒྱད་པོ་དེ་ལ་རྣམ་སྨིན་མ་ཡིན་དགོས་ཏེ། ད་དགོས་ཀྱི་འདུག་ཨ་འདི། དད་སོགས་བརྒྱད་པོ་དེ་ལ་རྣམ་སྨིན་མ་ཡིན་དགོས་ཏེ། དད་སོགས་བརྒྱད་པོ་ནི་དགེ་བ་འབའ་ཞིག་པ་ཡིན་པའི་ཕྱིར་དང་ཟེར་ནས། དད་སོགས་དབང་པོ་བརྒྱད་ཡོད་རེད་བ། དད་སོགས་དབང་པོ་ལྔ། དབང་པོ་བརྒྱད་ལབ་དགོས་རེད་ད། རྣམ་ཤེས་ཀྱི་དབང་པོ་བརྒྱད་ཟེར་དགོས་རེད་བ། དད་སོགས་དབང་པོ་ལྔ། ཟག་མེད་ཀྱི་དབང་པོ་གསུམ། དེ་ལ་རྣམ་ཤེས་ཀྱི་དབང་པོ་བརྒྱད་དེ་རེད་བ། དེ་བརྒྱད་དེ་ཆོས་ཅན། ཡ་མཐའ་གཅིག་ཏུ་རྣམ་སྨིན་མ་ཡིན་ཏེ། རྣམ་སྨིན་ཡིན་ན་ལུང་མ་བསྟན་ཡིན་དགོས་པ་གང་ཞིག་རྣམ་ཤེས་ཀྱི་དབང་པོ་བརྒྱད་པོ་དེ་ལ་མཐའ་གཅིག་ཏུ་དགེ་བ་ཡིན་པས་ཁྱབ་པའི་ཕྱིར། དེར་ཐལ། ད་ཡིད་མི་བདེ་དོགས་པ་ཡོད་རེད་དེ། ཡིད་མི་བདེ་དེ་ལ་ཡང་རྣམ་སྨིན་མེད་དེ། དེ་གི་རྟགས་བཀོད་ཡོད་པ། ཡིད་མི་བདེ་དེ་ལ་དགེ་བ་དང་མི་དགེ་བ་གང་རུང་ཡིན་དགོས་རེད། ད་ཡིན་དགོས་རྒྱུ་མཚན་ག་རེ་དེ་དོགས་གཅོད་བྱེད་ཡ་འདུག་ཡིད་མི་བདེ་ནི། ཡིད་མི་བདེ་བ་རྣམ་གཉིས་ཞེས་འབྱུང་བས་ན་དགེ་བ་དང་ཡང་ན་མི་དགེ་བ་ཉིད་དུ་ངེས་པའི་ཕྱིར་རོ་ཞེས་བྱའོ་ཟེར་ནི་དེ། ཡིད་མི་བདེ་བ་དེ་ལ་དགེ་བ་དང་མི་དགེ་བ་གཉིས་སུ་ངེས་པ་རེད། ཡིད་མི་བདེ་བ་འབྱུང་ཡ་དེ་ལ་ཡང་མིན་ན་དགེ་བ་བྱས་ནས། ཨ་ནི་ད་རྣམ་སྨིན་འབྲས་བུ་དཔེ་ཚོགས་བསགས་སྒྲིབ་སྦྱང་འདྲ་བྱས་ན་ང་ཚོ་གང་ཡག་ཡག་བྱས་ནས་ཞེ་པོ་ང་བྱས་ན། ད་དེ་ལ་བྱས་ནས་སྡུག་སྦྱོང་རེད། དེ་ལ་ཡ་ཁེ་བཟང་ནི་ང་ཚོ་མ་བཟོ་ན། ལས་རྒྱུ་འབྲས་ཟེར་མཁན་དེ་ཡོད་མ་རེད་བསམ་ཡང་བཏང་ཡོང་དུས། ངས་དཀའ་ལས་བརྒྱབ་བྱས་ཚང་མ་འཕྲོ་བརླག་རེད་འདུག་བསམ་ནས། འགྱོད་པ་ཡོང་གི་འདུག་དེ་ཡོང་དུས་དགེ་བ་ལ་འགྱུར་སོང་ན་ག་རེ། ཡིད་མི་བདེ་དེ་ག་རེ། མི་དགེ་བ་ཆགས་འགྲོ་གི་རེད། སེམས་ནང་མ་སྐྱིད་པ་ཡོང་གི་རེད་བ། བྱས་ན་ དགེ་བ་ལ་འཇུག་པའི་གི་འགྱོད་པ་མཚུངས་ལྡན་སླེབས་ཡོང་དུས་མི་དགེ་བ་ཆགས་འགྲོ་གི་རེད། ད་མི་དགེ་བ་དེ་ལ་ཡང་ཨ་ནི་འགྱོད་པ་སླེབས་སོང་ན། ག་རེ་ངས་རྣམ་སྨིན་ལས་ངན་པ་འདི་འདྲ་བསགས་ཚར་སོང་། ད་དཔེ་བསགས་སོང་། ལས་རྒྱུ་འབྲས་འདི་ཡོད་ཐག་ཆོད་རེད། དེ་ཡིན་ད་ངས་ད་ལྟ་བར་དུ་ཡག་གི་བྱུང་མ་སོང་། ད་སྡུག་རུས་ངལ་རྩོལ་བྱས་ཡ་དེ་གི་རྣམ་སྨིན་འབྲས་བུ་སྡུག་བསྔལ་མྱོང་ཡ་ཐག་ཆོད་ཚར་རེད་བསམ་ཡ་དེ་འདྲའི་གི་བསམ་བློ་སླེབས་ཡོང་དུས་ད་ངས་ད་གི་ལས་ངན་པ་བྱས་པ་ལ་འགྱོད་པ་སླེབས་ག་འདུག་ཡང་སེམས་ནང་ལ་མ་སྐྱིད་པ་ཡོང་ཡ་དེ་མི་དགེ་བ་ལ་འགྱོད་པ་སླེབས་ཡོང་དུས་ག་རེ་ཡིད་མི་བདེ་ཡོང་ག་འདུག་ཨོ་དེ་ཡིད་མི་བདེ་དེ་ག་རེ་ཆགས་སོང་། མི་དགེ་བ་ལ་འགྱོད་པའི་ཡིད་མི་བདེ་དེ་ལ་དགེ་བ་རེད། དགེ་བ་ལ་འགྱོད་པའི་ཡིད་མི་བདེ་དེ་ལ་མི་དགེ་བ་རེད། དེར་ད་དེ་ནི་བསམ་བློ་གཏོང་དགོས་རེད་ཟེར་བ་རེད་ད། ཇི་ལྟར་ཡིད་མི་བདེ་དེ་ལ་དགེ་མི་དགེ་ཡིན་དགོས་ཡ་གི་དེ། ད་ཇི་ལྟར་མ་ཤེས་འོག་ལ་ང་ཚོ་དོགས་གཅོད་ཡོད་རེད། ཡ་ད་12་དེ་ཤོག་ད་གིན་12་དེ་ཤོག་ཟེར་འདི་རེད་ད། དེ་ལ་མིག་ལ་སོགས་པ་བདུན་གྱིས། ད་ང་ཚོ་གཟུགས་ཅན་དབང་པོ་བདུན་དེ་ཡིན་པ། ཚིག་འདི་འདྲ་བེད་སྤྱོད་བཏང་ཐུབ་ན་ཡག་པོ་ཡོད་རེད། གཟུགས་ཅན་གྱི་དབང་པོ་བདུན་དེ། རྒྱུན་ཞུགས་རྣམས་ནི་རྣམ་སྨིན་མ་ཡིན་ལ། རྣམ་སྨིན་ལ་ཞུགས་པ་རྣམས་ནི་དེ་ཡིན་ནོ་ཟེར་འདི། གཟུགས་ཅན་དབང་པོ་བདུན་པོ་དེ་ལ་རྒྱུན་ཞུགས་དབང་པོ། གཟུགས་ཅན་དབང་པོ་བདུན་དང་རྣམ་སྨིན་གྱི་གཟུགས་ཅན་དབང་པོ་བདུན་ཁག་གཉིས་བརྩི་ཡ་ཡོད་རེད་དེ་གཅིག་ད་ཚོར་བ་གཞན་བཞི་དེ་རེད་དེ། ཡིད། འོ་ད་ཚོར་བ་དང་ནི་ཡིད་ལྷག་དེ་ཡོད་ཨ། ཡིད་དང་ཚོར་བ་གཞན་བཞི་བྱས་ནས་ལྔ་ཡོད་རེད་བ། ལྔ་པོ་དེ་ལ་ག་རེ་ཟེར་སོང་། ཁོ་དགེ་བ་དང་མཚུངས་ལྡན་འགྲོ་འོང་དུས་ག་རེ་ཆགས་སོང་། རྣམ་སྨིན་མ་ཡིན་ཆགས་འགྲོ་གི་རེད་བ། དགེ་བ་དང་མཚུངས་ལྡན་འགྲོ་བ་དང་ཉོན་མོངས་ཅན་དང་མཚུངས་ལྡན་འགྲོ་ཆོག་ན་ག་རེ་ཆགས་སོང་། དགེ་བ་མ་ཡིན་གྱི་ཆགས་འགྲོ་གི་རྣམ་སྨིན་མ་ཡིན་ཆགས་འགྲོ་བ་རེད། ད་སྤྱོད་ལམ་པ་དང་གཟུགས་ནི་དང་། ཨ་ནི། སྤྲུལ་པའི་སེམས་ནི་རྣམ་སྨིན་མ་ཡིན་ལ། ག་རེ་ཟེར་སོང་། སྤྱོད་ལམ་པ་དང་། གཟུགས་ལ་གནས་པ་དང་། ཨ་ནི་ག་རེ་ཟེར་སོང་། སྤྲུལ་སེམས་ནི་རྣམ་སྨིན་མ་ཡིན་ལ་ཟེར་བས། རྣམ་སྨིན་ལས་སྐྱེས་པ་རྣམས་ནི་དེ་ཡིན་ནོ། སྤྱོད་ལམ་པའི་སེམས་གཟུགས་ཡི་སེམས། ད་སྤྱོད་ལམ་པའི་སེམས་ཟེར་ང་ཚོ་འདོད་ཆགས་ཉེར་བསྡོགས་ཀྱི་སྤྱོད་ལམ་འགྲོ་བའི་ཁ་ཐོག་ལ་སེམས་སྤྱོད་ཡ་དེ་རེད། གཟུགས་སེམས་ཟེར་དུས་སྐབས་ལ་ང་ཚོ་ད་ཅིག་ཁང་པ་བཟོ་ཡ་དང་ཅིག་འདྲ་མི་འདྲ་བཟོ་ཡ་ཡོད་རེད་བ། གཟུགས་ཡི་བསམ་པ་དང་སྤྲུལ་པའི་སེམས་ནི་སྤྲུལ་པ་བྱེད་ཡ་གི་སྤྲུལ་སེམས་དེ་ལ་གོ་རེད་བ། དེ་ཚོ་རྣམ་སྨིན་མ་ཡིན་ལ། ད་ནི་ཆ་ཚང་བློ་མི་དགོས་ཅི་བཞག་རྣམ་སྨིན་ལས་སྐྱེས་པ་རྣམས་ནི་དེ་ཡིན་ནོ། ད་ད་གིན་ང་ཚོ་ག་ལ་སོང་། ཆོས་ཅན་དེ་ལ་ལྔ་ཚུགས་ཡོད་བ། ཡིད་བྱེད། ཨ་ནི་ཚོར་བ་གཞན་བཞི་བྱེད། ད་གང་ཅི་གང་ལྟར་རྣམ་སྨིན་གྱི་སེམས་དང་མཚུངས་ལྡན་འགྲོ་ཡོང་དུས་ག་རེ་ཆགས་སོང་། ཁོ་རྣམ་སྨིན་ཆགས་འགྲོ་གི་རེད་བ། རྣམ་སྨིན་མ་ཡིན་གྱི་མི་དགེ་བ་དང་མཚུངས་ལྡན་འགྲོ་སོང་ན་ག་རེ་ཆགས་སོང་། མི་དགེ་བ་ཆགས་འགྲོ་གི་རེད་བ། དགེ་བ་དང་མཚུངས་ལྡན་འགྲོ་སོང་ན། གཞན་བཞི་པོ་དེ་ལ། གཞན་བཞི་པོ་དེ་ལ་ཡང་འགྲོ་ཡ་ཡོད། དགེ་བ་དང་འགྲོ་ཡ་ཡོད་མ། སྡུག་བསྔལ་གཉིས་པོ་དེ་འགྲོ་ཡ་མེད་མ་གཏོགས་གཞན། ཁོ་ཚང་མ་འགྲོ་ཡ་ཡོད། རྣམ་སྨིན་སེམས་དང་མཚུངས་པར་འགྲོ་སོང་རྣམ་སྨིན་བྱེད། རྣམ་སྨིན་མ་ཡིན་པ་དང་མཚུངས་པའི་རྣམ་སྨིན་མ་ཡིན་པ་ཆགས་འགྲོ་གི་རེད་བ། དེ་བསམ་བཏང་བཞག་འགྲིག་གི་འདུག་ཡ། རྣམ་སྨིན་ལས་སྐྱེས་པ་རྣམས་ནི་དེ་ཡིན་ནོ། ཐ་མ་བརྒྱད་དང་ཡིད་མི་བདེ་ནི་གཅིག་ཏུ་རྣམ་སྨིན་མ་ཡིན་པ་ཉིད་དུ་གྲུབ་བོ། ཡ་12་གཉིས་ཐ་མ་བརྒྱད་དང་ཡིད་མི་བདེ་མ་གཏོགས་པ་སྟེ་ཟེར་དེ་རེད་ད། རྩ་བ་བྱས་ན། ཡ་འགྲིག་སོང་། ཡ། སྲོག་ནི་རྣམ་སྨིན། མཐའ་གཅིག་ཏུ་རྣམ་སྨིན་ཡིན་པ་ག་ཚད་ཡོད། གཅིག་ཞོག་ཟེར་ན། སྲོག་གི་དབང་པོ་ཆོས་ཅན། ད་ལྟ་དོགས་གཅོད་བྱེད་ས་སོང་། སྲོག་གི་དབང་པོ་ཆོས་ཅན། མཐའ་གཅིག་ཏུ་རྣམ་སྨིན་ཡིན་པར་ཐལ། སྲོག་གི་དབང་པོ་ཡིན་རྣམ་སྨིན་ཡིན་པས་ཁྱབ་པར་ཐལ། ད་ཟེར་བཏང་དགོས་རེད་བ། སྲོག་གི་དབང་པོ་དེ་ལ་རྣམ་སྨིན་མ་ཡིན་མཁན་ཅིག་མེད་པར་ཐལ། མེད་ན་སྲོག་ཡ། སྲོག་ནི་ཚེ་ཟེར་གྱི་རེད་བ། སྲོག་དང་ཚེ་གཉིས་གཅིག་པ་རེད་བ། ཨ་ནི་ཚེ་རིང་རུ་གཏང་རྒྱུ་མེད་པར་ཐལ། ཚེ་ཐུང་རུ་གཏང་རྒྱུ་མེད་པར་ཐལ། མེད་པར་ཐལ། རྣམ་སྨིན་ཡིན་པའི་ཕྱིར། འོ་ད་དུ་ཚེ་ལ་གཏོང་འཇོག་བྱེད་རྒྱུ་མེད་པར་ཐལ། མེད་པར་ཐལ། རྣམ་སྨིན་ཡིན་པའི་ཕྱིར། རེད་བ། དེ་བྱས་ན། ད་ང་ཚོ་དཔེར་ན་སྤྲུལ་པའི་གང་ཟག་གི་རྒྱུད་ཀྱི་སྲོག་ཡོད་རེད་བ། སྤྲུལ་པ་དང་སྤྲུལ་པའི་གང་ཟག་གི་རྒྱུད་ཀྱི་སྲོག་ཅིག་ཡོད་རེད་བ། དེ་སྲོག་གཉིས་ཀ་དེ་སྤྲུལ་པའི་གང་ཟག་གི་རྒྱུད་ཀྱི་སྲོག་དེ་རྣམ་སྨིན་རེད་དང་ག་རེ་རེད། འོ་ན་དེ་རྣམ་སྨིན་ཡིན་ན་དེ་སྤྲུལ་པ་པོ་དང་རྣམ་སྨིན་སྲོག་གཅིག་པ་རེད་པས། སྲོག་ལོགས་ཀ་རེད་ག་འདྲ་རེད། ད་ང་ཚོ་རྟགས་གསལ་དུ་གཏོང་གི་ཡོད་རེད། སྤྲུལ་པའི་གང་ཟག་རྒྱུད་ལ་དབང་པོ་ལྔ་ཡོད་རེད། འདི་ཚོ་སྤྲུལ་པ་རེད་དང་མ་རེད། དེ་ཚོ་ག་འདྲ་སེ་གྲུབ་པ་རེད། ཁོ་རྣམ་སྨིན་གྱི་ཆ་བཞག་དགོས་རེད། རྒྱུན་ཞུགས་ཀྱི་ཆ་ལ་བཞག་དགོས་རེད། ག་རེ་བཞག་དགོས་རེད། སྤྲུལ་པའི་གང་ཟག་གི་རྒྱུད་ཀྱི་དབང་པོ་ལྔ་འདི་ཚོ་རྣམ་སྨིན་གྱི་དབང་པོ་རེད། རྒྱུན་ཞུགས་ཀྱི་དབང་པོ་རེད། རེད་བ། དགེ་སློང་རྟག་ཏུ་སྤྲུལ་པ་ཟེར་ན་འགྲིག་གི་རེད་བ། མདུང་དང་ཤིང་མདེའུ་ཅ་ལག་སྤྲུལ་པ་དེ་ལ་གང་ཟག་མ་ཡིན་ཟེར་འདྲ་ཡོད་མ་རེད་བ། ང་ཚོ་འདུལ་བ་ནང་ལ་བཅས་ལྡན་སྐབས་དུ་ལ། ཨ་ནི་ག་རེ་དགེ་སློང་རྟག་ཏུ་སྤྲུལ་པ་ཡོད་རེད་བ། གཞན་ལས་སྐྱེས་པ་ནི་རང་གི་འགྲོ་བ་ཉིད་མ་ཡིན་པ་ནི་མ་ཡིན་ནོ། དེ་མ་རེད། དེ་འོག་དེ་ལ་ག་རེ། ད་ཚིག་དེ། བཅས་ལྡན་གྱི་གཞན་ལས་སྐྱེས་པ་རང་གི་འགྲོ་བ་ཉིད་མ་ཡིན་པ་མ་ཡིན་པ་ཟེར་དུས། ང་ཚོ་གནས་བརྟན་གྲགས་ལ་སོགས་དེ་ལ་སྦྱོར་བ། ད་དེ་འོག་འགྲོ་བ་གཞན་གྱི་རྣམ་པར་བསྟན་པ་ནི་སད་པ་ལ་ཡང་ངོ་ཟེར་བ་ད་མདོ་རྩ་བ་དེ་རེད་བ། འགྲོ་བ་གཞན་གྱི་རྣམ་པར་བསྟན་པ་ནི་སད་པ་ལ་ཡང་ངོ་ཟེར་དུས། བྱས་ཙང་དགེ་སློང་རྟག་ཏུ་སྤྲུལ་པ་དེ་ཡི་ཚེ། ད་དེ་འདྲའི་གི་ རྟགས་དེ་སྐྱེ་ལྡན་དགེ་སློང་གཞན་དག་ཅིག་གིས་བསད་པ་ཡིན་ན། ཨ་ནི་ཕམ་པ་ཡོད་རེད་ཡོད་མ་རེད་ད་ཟེར་བཏང་བ་རེད་བ། དེའི་རྒྱུ་ཅིག་ད་སྲོག་གི་དང་ཨ་ནི་དབང་པོ་དེ་ཚོ་ཨ་ནི་ག་སྤྲོད་པ་རེད། རྣམ་སྨིན་རེད། རྒྱས་ད་དབང་པོ་ལྔ་པོ་དེ་ལ་རྣམ་སྨིན་རྒྱས་བྱུང་བསྩལ་ཡོད་པ་བྱས། ད་སྲོག་དེ་ལ་ཁོ་གཟུགས་ཅན་མ་ཡིན་ཙང་དེ་རྒྱས་བྱུང་བསྩལ་སྐལ་ཡོད་མ་རེད་བ། ད་འདི་ཚོ་ལ་སྤྲོད་པ་རེད་དམ་མ་རེད། ད་དབང་པོ་འདི་ཚོ་ལ་ཨ་ནི་རྒྱས་བྱུང་རེད་རྣམ་སྨིན་རེད་སྤྲོད་པ་རེད་དམ་མ་རེད། དེ་འདྲའི་ཕར་ཚུར་འཕྲོས་ནས་ད་བཏང་ཡ་འདུག་ཡ་ད་འགྲིག་གི་འདུག་ད་ག་12་2་བྱས་འགྲིག་རེད་པས། སྲོག་ནི་རྣམ་སྨིན་ད་ལྟ་བཏང་ཡིན་པ། ད་12་2་ཟེར་དུས་ག་ད་ང་ཚོ་དེ་གི་ཐ་མ་གི་ད་ཡིད་མི་བདེ་དགུ་དེ་ཕར་ཕུད་ཡིན་པ། དགུ་དེ་ཕར་ཕུད་པའི་གི་12་དེ་ག་རེ་བཞག་དགོས་རེད་ཟེར་དུས། ཚོར་བ་ནང་ལོགས་ལ་ཡ་བཞི་དེ་བྱས། ཨ་ནི་ཡིད་དེ་བྱས། དེ་ནས་གཟུགས་ཅན་དབང་པོ་བདུན་བྱས་12་དེ་རེད་བ། འོ་དེ་འདྲ་རྩིས་རྒྱག་ཐུབ་དགོས་འདུག་ཡ། ད་རྣམ་སྨིན་ཡིན་མིན་གྱི་རབ་དབྱེ་དེ་ཚར་བ་བྱས། ད་གསུམ་པ་ག་རེ་རེད། རྣམ་སྨིན་དང་བཅས་མ་བཅས་ཀྱི་རབ་དབྱེ། ད་རྣམ་སྨིན་དང་བཅས་མ་བཅས་ཟེར་དུས་རྣམ་སྨིན་གྱི་རྒྱུ་ཡིན་མིན་གྱི་རབ་དབྱེ་ཟེར་དགོས་རེད། ད་དེ་ལ་རྣམ་སྨིན་ཡིན་མིན་ཟེར་ཡ་དེ་འབྲས་བུའི་ཆ་ནས་བཤད་དགོས་རེད་བ། རྣམ་སྨིན་དང་བཅས་པ་ཟེར་དུས་རྣམ་སྨིན་གྱི་རྒྱུ། རྣམ་སྨིན་དང་བཅས་པ་ཡིན་ན་རང་འབྲས་རྣམ་སྨིན་དང་བཅས་ཀ་དེ་ལ་ག་རེ་གོ་དགོས་རེད། རྒྱུ་ལ་གོ་དགོས་རེད། རྒྱུ་ལ་ཡར་གོ་དགོས་རེད། ཁོ་རྣམ་སྨིན་འབྲས་བུ་དང་བཅས་པ་ཟེར་དུས་ཁོ་རྒྱུ་ལ་གོ་དགོས་རེད། རྣམ་སྨིན་དང་བཅས་མ་བཅས་ཀྱི་རབ་དབྱེ་དེ་རེད། དེ་གཅིག་ནི་རྣམ་པར་སྨིན་བཅས། དེ་གཅིག་ནི་རྣམ་པར་སྨིན་བཅས། ཨ་ནི་ག་རེ་ཟེར་སོང་། རྣམ་པར་སྨིན་བཅས་བཅུ་རྣམ་གཉིས། ཡིད་དང་ཚོར་གཞན་དེ་ལ་སོགས། ད་དེ་གཅིག་ཟེར་དུས་ད་ལྟ་ང་ཚོ་ཡིད་མི་བདེ་དེ། ད་གིན་ང་ཚོ་ཡིད་མི་བདེ་ཕུད་ཡིན་པ། ཐ་མ་བཅས་དང་ཡིད་མི་བདེ། ཐ་མ་དེ་ད་གིན་རྩ་བ་ལས་འདི་རྩ་བ་ཐ་མ་ག་པར་སླེབས་སོང་། ཡིད་མི་བདེ་སླེབས་སོང་། ཐ་མ་བཅས་དང་ཡིད་མི་བདེ་མ་གཏོགས་པ་སྟེ་ཟེར་དུས་ཡིད་མི་བདེ་ཐ་མ་དེ་རང་འདུག་འོ་ད་དེ་གཅིག་ནི་ཟེར་དུས་དེ་འདྲ་དེ་ག་འདི་མ་དེ་ནི་འཇུག་དགོས་རེད། ཡིད་མི་བདེ་དེ་གཅིག་པུ་ག་རེ་ལབ་སོང་། རྣམ་སྨིན་དང་བཅས་པ། མདོར་བསྡུ་ན་ཡིད་མི་བདེ་ཡིན་ན་རྣམ་སྨིན་གྱི་རྒྱུ་ཡིན་མིན་ཁྱབ་རེད། རྣམ་སྨིན་དང་བཅས་མ་བཅས་ཀྱི་རབ་དབྱེ་ཟེར་དུས་ག་རེ་ལབ་སོང་། རྣམ་སྨིན་གྱི་རྒྱུ་ཡིན་མིན་གྱི་རབ་དབྱེ་ཟེར། མཐའ་གཅིག་ཏུ་རྣམ་སྨིན་རྒྱུ་ཡིན་ག་རེ་ཆགས་སོང་། དེ་གཅིག་དེ་གཅིག་དེ་ཤོག་ཟེར་ན། ཡིད་མི་བདེ་དེ་ཆོས་ཅན་ཟེར། ཡིད་མི་བདེ་དེ་ལ་རྣམ་སྨིན་རྒྱུ་ཡིན་པས་ཁྱབ་རེད། ཁྱབ་སྟེ། ཡིད་མི་བདེ་ཡིན་ན་དགེ་བ་ཟག་བཅས་དང་མི་དགེ་བ་གང་རུང་ཡིན་པས་ཁྱབ་པའི་ཕྱིར། ད་གིན་ལབ་ཚར་ཡིན་པ། རྣམ་སྨིན་མེད་དེ། དགེ་མི་དགེ་གྲངས་ངེས་པའི་ལབ་ཡིན་པ། བྱས་ཙང་ཡིད་མི་བདེ་ཡིན་ན། མི་དགེ་བ་དང་དགེ་བ་ཟག་བཅས་གང་རུང་ཡིན་པས་ཁྱབ་རེད། མི་དགེ་བ་དང་དགེ་བ་ཟག་བཅས་གང་རུང་གིས་བསྡུས་པ་དེ་ལ་ག་རེ། རྣམ་སྨིན་གྱི་རྒྱུ་ཟེར་གྱི་རེད་བ། མཐའ་གཅིག་ཏུ་རྣམ་སྨིན་གྱི་རྒྱུ་ཡིན་མཁན་དེ་ལ་ཡིད་མི་བདེ་བྱེད། ད་རྣམ་པར་སྨིན་བཅས་བཅུ་རྣམ་གཉིས་ཟེར་དུས་སྐབས་ལ་ཡང་། ད་བཅུ་རྣམ་པ་གཉིས་ཡོད་ཟེར་ད། ད་ནི་མ་ཀློག་བཞག་འགྲིག་གི་འདུག་ཡ། དབང་པོ་དེ་དག་ལས་གང་། སྔར་མ་གཏོགས་པར་བཤད་པའི་ཡིད་མི་བདེ་བ་དེ་གཅིག་པུ་ནི་འབྲས་བུ་རྣམ་སྨིན་རྣམ་པར་སྨིན་པ་དང་བཅས་པ་ཁོ་ན་ཡིན་ཏེ། དེ་ལ་ལུང་དུ་མ་བསྟན་པ་མེད་ཅིང་ཕྱིར་ལུང་དུ་བསྟན་པ་ཡིན་པས་ཁྱབ། མཉམ་པར་བཞག་པ་མ་ཡིན་པའི་ཕྱིར་ཟག་མེད་ཀྱང་མེད་པས། དེས་ན་མཉམ་པར་བཞག་པ་མ་ཡིན་པ་ཟེར་དུས་མཉམ་བཞག་གི་ཟག་པ་མ་ཡིན་པ་ཟེར་དུས་མཉམ་པར་བཞག་གི་ཟག་པ་མ་ཡིན་ན་འདོད་པའི་ཟག་པ་ཡིན་པས་ཁྱབ་རོ། འདོད་པའི་ཟག་པ་དེ་ལ་ཟག་མེད་ཡོད་མ་རེད་བ། འདུག་བྱས་ན་འདི་ཡིན་སོང་ཙང་། ཟག་མེད་ཀྱང་མེད་ལ། མེད་ཀྱང་། ཟག་མེད་ཀྱང་མེད་པས། མི་དགེ་བའང་དགེ་བ་ཟག་བཅས་ཁོ་ན་ངེས་པའི་ཕྱིར་རོ། བྱས་ན་མི་དགེ་བ་དང་དགེ་བ་ཟག་བཅས་གང་རུང་གིས་བསྡུས་པ་རྣམ་སྨིན་གྱི་རྒྱུ་གི་མཚན་ཉིད་ད་ག་རང་རེད་བ། འདུག་བྱས། ད་རྣམ་པར་སྨིན་བཅས་བཅུ་རྣམ་གཉིས་ཟེར། བཅུ་རྣམ་པ་གཉིས་དེ་ཤོག་ཟེར། བཅུ་རྣམ་པ་གཉིས་ད་རྣམ་སྨིན་རྒྱུ་ཡིན་མིན་དེ་ལ་ཆ་གཉིས་བརྩི་ཡ་ཡིན་ན་དེ་ལ་ག་རེ་བཞག་ཟེར་ན། བཅུ་རེད། བཅུ་ག་རེ་བཞག་ཟེར་ན། ད་ཡིད་ཀྱི་དབང་པོ་དང་། ཡིད་མི་བདེ་བ་མ་གཏོགས་པས། ཡིད་ཀྱི་དབང་པོ་དང་ག་རེ་ཟེར་སོང་། ཡིད་མི་བདེ་བ་མ་གཏོགས་པའི་གི་ཚོར་བ་གཞན་བཞི་དང་། དད་པ་ལ་སོགས་པ་ལྔའོ། ཡ། རྣམ་པར་སྨིན་བཅས་བཅུ་རྣམ་གཉིས་ཟེར་དུས་སྐབས་ལ་ག་རེ་བཞག་སོང་། ག་རེ་བཞག་སོང་། ཡིད་ཀྱི་དབང་པོ་དང་། ཡིད་མི་བདེ་མ་གཏོགས་པས། ཚོར་བ་གཞན་བཞི་བྱས། དེ་སྐབས་ལ། དད་པ་ལ་སོགས་པ་ལྔ་བྱས། ཨ་ནི་ག་རེ་ཟེར་སོང་། ཡིད་དང་ཚོར་བ་གཞན་བཞི་སྟེ་ལྔ་པོ་དེ་དག་ད་དེ་ག་རེ་ཡིད་དེ་རྒྱག་ཡ་རེད་བ། ཡིད་ཀྱི་དབང་པོ་རྒྱག་ཡ་རེད་བ། ཡིད་ཀྱི་དབང་པོ་བྱས། ཨ་ནི་ཚོར་བ་གཞན་བཞི་བྱས། ཨ་ནི་དད་སོགས་དབང་པོ་ལྔ་བྱས། དགུ་པོ་བཅུ་དེ་རེད་བ། ད་ཡིད་དེ་ལ་དེ་རེད་བ། ཡིད་དེ་ལ་ག་རེ་ཟེར་དགོས་རེད། དགེ་བ་ཡོད་དགེ་མི་དགེ་གང་རུང་ཡོད་ཡ་ཡིན་སོང་ཙང་ག་རེ་རེད། རྣམ་སྨིན་རྒྱུ་ཡོད་རེད་བ། ཨ་ནི་ལུང་མ་བསྟན་ཡོད་ཡ་ཡིན་སོང་ཙང་རྣམ་སྨིན་གྱི་རྒྱུ་ཡོད་རེད་བ། ཡང་ཚོར་བ་གཞན་བཞི་གི་ནང་ལོགས་ལ་ཡང་ག་རེ་བསམ་བཏང་ཡོད་རེད་ཟེར་དུས། དཔེར་ན་ང་ཚོ་ཚོར་བ་གཞན་བཞི་ནང་ལ་ག་རེ་བཞག་སོང་། ཡིད་མི་བདེ་མ་གཏོགས་པའི་གི། རེད་བ། ད་དེ་འདྲ་འདི་བསམ་བཏང་དགོས་འདུག་བདེ་བ་གཉིས་དེ་ལ། བདེ་བ་གཉིས་དང་བཏང་སྙོམས་དེ་ལ་དགེ་བ་ཟག་བཅས་ནང་ལ་ཚོར་བ་ནི་ཡོད་རེད་བ། ཨ་ནི་ཟག་མེད་ཀྱི་ཚོར་བ་ནང་ལ་ཡོད་ཙང་དེ་རྣམ་སྨིན་རྒྱུ་མ་རེད་བ། དགེ་བ་ཟག་བཅས་ཀྱི་ཚོར་བ་འདོད་མཁན་དེ་ལ་ག་རེ་རེད། རྣམ་སྨིན་གྱི་རྒྱུ་རེད་བ། དེ་རེད། ད་སྡུག་བསྔལ་གྱི་དབང་པོ་དེ་ལ་ཁོ་ལུང་མ་བསྟན་གྱི་ཆ་ནས་བསམ་བཏང་སོང་ན་ཁོ་རྣམ་སྨིན་གྱི་རྒྱུ་མ་རེད་བ། ཡང་མི་དགེ་བའི་ཆ་ཚོར་བ་འདོད་མཁན་དེ་ལ་རྣམ་སྨིན་གྱི་རྒྱུ་རེད་བ། འོ་དེ་བསམ་བཏང་ཡ་རེད་ཤག་དེ་ནས་ག་དད་སོགས་དབང་པོ་ལྔ་པོ་དེ་ལ་ཡང་ཚོགས་སྦྱོར་གྱི་གནས་སྐབས་ཀྱི་དད་སོགས་དབང་པོ་ལྔ་པོ་དེ་ག་རེ་རེད། དགེ་བ་ཟག་བཅས་རེད་བ། དགེ་བ་ཟག་བཅས་ཡིན་དུས་ག་རེ་རེད། རྣམ་སྨིན་གྱི་རྒྱུ་རེད་བ། དེ་ནས་ཨ་ནི་དེ་གི་ཟག་མེད་ཀྱི་དབང་པོ་གསུམ་གྱི་ཚོར་བ་འདི་ཡོད་མཁན་གྱི་དད་སོགས་དབང་པོ་ལྔ་པོ་དེ་ག་རེ་རེད། ཟག་མེད་རེད་བ། ཟག་མེད་དེ་ལ་རྣམ་སྨིན་གྱི་རྒྱུ་མ་ཡིན་པས་ཁྱབ་རེད་བ། འོ་དེ་ལབ་དགོས་ཤག་བྱས་ན་དེ་གཞན་བཅུ་པོ་དེ་ལ་ག་རེ་ཟེར་སོང་། བཅུ་དེ་ལ་ཡང་རྣམ་པ་གཉིས་ཀ་ཡོད། རྣམ་སྨིན་ཡིན་རྣམ་སྨིན་གྱི་རྒྱུ་དང་རྣམ་སྨིན་གྱི་རྒྱུ་མ་ཡིན་གྱི་གཉིས་ཀ་ཡོད། འདུག་སེ་བྱས། ད་དབང་པོ་གཟུགས་ཅན་བདུན་དང་སྲོག་དེ་ལ་ཡང་ཁོ་དགེ་བ་མ་ཡིན་པའི་ཆ་རེད། མི་དགེ་བ་མ་ཡིན་པའི་ཆ་རེད་བ། དགེ་བ་དང་མི་དགེ་བ་མ་ཡིན་པའི་ཆ་ཡིན་སོང་ཙང་རྣམ་སྨིན་གྱི་རྒྱུ་ཁོ་རང་ཡོད་མ་རེད། མཐའ་གཅིག་ཏུ་རྣམ་སྨིན་གྱི་རྒྱུ་མ་ཡིན་མཁན་དེ་ལ་ག་ཚད་འདུག་གཟུགས་ཅན་གྱི་དབང་པོ་བདུན་བྱས། སྲོག་བྱས། ག་ཚད་རེད། བརྒྱད་རེད་ཚར་སོང་བ། དེ་སྒང་ལ་ཡང་ཟག་མེད་ཀྱི་དབང་པོ་གསུམ་ཡང་བརྒྱབ་ད། ག་ཚད་རེད་སོང་ད། བརྒྱད་སྒང་ལ་ཡང་དགུ་10 11་རེད་ཚར་སོང་བ། ག་རེ་ཟེར་སོང་། ཡིད་དང་། གཅིག་དེ་གཅིག་ནི་རྣམ་པར་སྨིན་བཅས་བཅུ་རྣམ་གཉིས། ཡིད་དང་ཚོར་གཞན་དད་ལ་སོགས། དེ་མ་གཏོགས་མི་འདུག་ད་ལྷག་མ་ག་ཚད་རེད་སོང་། 11་པོ་དེ་ལ་རྣམ་སྨིན་གྱི་རྒྱུ་མ་ཡིན་པས་ཁྱབ། དེ་རེད་ད། རྣམ་པར་སྨིན་པ་མེད་པ་ཡིན་ནོ་ཟེར་འདུག་རྣམ་སྨིན་མེད་པ་ཁོ་ན་ཡིན་ནོ། ད་འདིའི་བར་དུ་ང་ཚོ་ག་རེ་འགྲོ་སོང་། རྣམ་སྨིན་ག་རེ་འགྲོ་སོང་། ཡ། རྣམ་སྨིན་དང་བཅས་མ་བཅས་ཀྱི་རབ་དབྱེ།